དེ་ཀློག་ཀློག་གི་ཡོད། ད་འདི་ག་རེ་ཟེར་ཆོས་དེ་ག་རེ་ཟེར་འདི་རེད། སྐྱབས་རྗེ་བདེ་ཆེན་སྙིང་པོ་ཟེར་ཡ་དེ་ནི་སྐྱབས་རྗེ་ཚངས་རྡོ་རྗེ་འཆང་གི་སྲས་མོ་ཡིན་ཟེར་དུས། ད་དེ་སོང་དུས་ལ་ད་ཁྲིད་གསུང་ཐུབ་ཀྱི་ལ་བརྟེན་གསན་པ་རེད། རྟ་ཕོ་རྟ་ཕོ་བསྟན་པའི་རྒྱལ་མཚན་གསུངས། དེ་ནི་རྟ་ཕོ་མི་འདྲ་ཡོད། གཞན་མི་འཐེན་མཁན་ཟེར་མཁན་ཅིག་དེ་རེད། ཅི། ཅི་དེ་ནས་དངུལ་ཆུ་དྭངས་མ་འབར་འདྲ་གི་གསུང་ཟིན་ཁྲིད་དེ་དེ་ནི་དེ་རེད། གཉིས་གསུམ་པ་དེ་དེ་ནི་འདི་རེད། ཞྭ་ལུ་ཞྭ་ལུ་ས་སྐྱ་ཞྭ་ལུ་ཁྲིད་ཡིག་ཟེར་མཁན་ཅིག་ཞྭ་ལུ་ཞྭ་ལུ་ཡོད་རེད་བ། ས་སྐྱ་ཞྭ་ལུ་བ་ཟེར་མཁན་ཅིག་དེ་གི་ཞབས་པད་བློ་བཟང་བསྟན་པའི་རྒྱལ་མཚན་ཟེར་བ་དེ་གསུང་། དེ་གསུམ་གྱི་ཐོག་ལ་དེ་ནས་བདག་ནས་སྐྱབས་རྗེ་བདེ་ཆེན་སྙིང་པོ་གིས་གསུངས་པ་རེད། སྐྱབས་རྗེ་བདེ་ཆེན་སྙིང་པོ་གིས་དངུལ་ཆུ་དྭངས་མ་འབར་འདྲ་དང་རྟ་ཕོ། དེ་ནས་གཉིས་ཀྱི་གསུང་ས་དེ་དངུལ་ཆུ་དྭངས་མ་འབར་འདྲ་དུ་ཞུ་བ་ཡིན་གསུངས་པ་རེད། ཞྭ་ལུ་དེ་ས་སྐྱ་ཅིག་ཏུ་ཞུས་ཡོད་རེད། ད་ས་དགེ་གཉིས་རེད་བ། ས་དགེ་གཉིས་ཀྱི་མན་ངག་ཐུན་མོང་བ་གཅིག་ཏུ་བསྒྲིལ་ནས་དཔེར་ན་འདི་དཔེ་འདི་བཞག་པ་ད། དཔེར་ན། གོས་རྣམས་དེ། ས་སྐྱ་གི་གོས་དང་དགེ་ལུགས་ཀྱི་གོས་གཉིས་པོ་དེ་གཅིག་ཏུ་ཚུར་བསྒྲིལ་ནས་དེ་ནི་བསྟན་པ་ཡིན་ཟེར་ནས་ཁོ་དེ་ལྟ་བུ། འོ་དེ་འདྲ་བྱས་པ་ད་དཔེར་ན་འདི་འདྲ་སྐྱབས་རྗེ་འདི་ཚེ་རིང་རྡོ་རྗེ་འདི་ཟེར་དཔེ་ཙམ། ས་སྐྱ་གི་གསེར་གྱི་ཆོས་རོ་གསེར་གྱི་སྣོད་འདྲ་བ་དེ་བྱས། དེ་ལས་དགེ་ལུགས་པ་ཁྱད་ཆོས་ཁྲ་འདྲ་བ་ཡིན། ང་རང་གསེར་གྱི་ཨ་ལོང་འདྲ་བ་བྱས་ནས་དེ་ལས་ཁྲ་དེ་རྡོ་རྗེ་ཕང་ལ་བརྡབས་ནས་བཞུར་འདུག་རོ་བ། དེ་ག་ནང་ན་ཐུན་མོང་མ་ཡིན་པའི་མན་ངག་ལྟེ་བ་ནས་བ་གསེར་ཆོས། ས་སྐྱ་གི་དར་ལུགས་རེད་ཟེར་བས། དེ་གང་ལ་དེ་དགེ་ལུགས་པ་རི་བོ་དགེ་ལུགས་པ་ཐུན་མོང་མ་ཡིན་པ་དེ་སྦྱང་དགོས་དུས། གསེར་གྱི་རྒྱན་ཆ་ལ་རྡོ་རྗེ་ཕང་ལ་ཁྲ་བཏབ་པ་ནང་བཞིན་ཡིན། འོ་དེ་འདྲ་གསུངས་རེད། འོ་དེ་མན་ངག་ཁྱད་པར་ཅན་ས་སྐྱ་ལས་ཟེར་ནས། ཡོད་ཅེས་ས་སྐྱ་ལ་ག་སོང་བ་རེད། རྣལ་འབྱོར་མ་ཡོད་རེད་དེ། ཡིན་ན་རི་བོ་དགེ་ལུགས་པ་རེད་དེ། དེ་ལས་ཟབ་པ་ཡིན། ཟབ་ཡག་ག་རེ་རེད་སོང་། རྗེ་བདག་ཉིད་ཆེན་པོ་གིས་ག་ས་རྒྱུད་ཀྱི་དགོངས་པ། གསང་བ་འདུས་པ་དང་བདེ་མཆོག་གི་རྒྱུད་ཀྱི་དགོངས་པ་ད་ཁྲིད་མཁན་དེ་བོད་སྔ་རབས་པ་ལ་ག་ས་གོ་རེད། རྗེ་བློ་བཟང་གྲགས་པ་མ་གཏོགས་མེད་པ་ཅིག་གི་ག་ས་རིག་ངོ་གསལ་སྒྲོན་དང་སྦས་དོན་ཀུན་གསལ་གཉིས་རེད་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་ཇི་ལྟར་གསུངས་འདུག་པ་དེ་ལས་ལྷག་ཡོད་མ་རེད། འོ་དེ་དངོས་སུ་བསྟན་ནས་དེ་ཡི་མན་ངག་དེ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལས་མ་ག་ས་མ་ཟེར་ནས་རྟ་ཕོ་བསྟན་པའི་རྒྱལ་མཚན་གྱི་མི་འདྲ་ཁྲིད་མཁན་ཟེར་ནས་རི་བོ་དགེ་ལུགས་པ་གཙོ་བོ་བྱས་ནས་བཤད་པ་རེད། འོ་ཡ། དེ་ཡོད་དེ་ག་ནང་བཞིན་དེ་ནས་དངུལ་ཆུ་དྭངས་མ་འབར་འདྲ་གསུངས་རེད། ཞྭ་ལུ་དེ་ས་ལུགས་རྐྱང་པ་ཡིན་པ་རེད། འོ་ཡ་དེ་རེད། དེ་གསུང་དང་སྦྲགས་ནས་གནང་ཡ་དེ། སྐྱབས་རྗེ་བདེ་ཆེན་སྙིང་པོ་ཡིན་ཟེར་ཞུས་ནས་དེ་དུས་སུ་གསུངས་དེ་དེ་རེད། ཨོ། རྨ་རི་གྲྭ་ཚང་ལ་གསུངས་སོང་གསུངས་ཡོད་རེད་དེ། དེ་དུས་སྐབས་སུ་གསུངས་དུས་སྐྱབས་རྗེ་བུ་མོ་ཁ་ཐུག་ཐུག་ཨོ་གོང་མ་དེ་ག་རེད། དེ་དུས་གསུངས་དེ་ངས་དེ་འདྲ་ཞུ་ཡིན། དེ་དུས་ཞུ་མཁན་གྲངས་ནང་དེ་བླ་མ་ཚོ་ན་ང་མ་གཏོགས་མི་འདུག་གསུངས། ད་ཕལ་ཆེར་ཉེ་བ་ཆེ་ཚད་འདུག་ད་ད་རེས་ང་ཁོ་རང་བླ་མ་ཁོ་རང་ལ་ཕར་རྩིས་སྤྲད་ཚར་ཡིན་ད་གསུངས། དེ་འདྲ་གནང་སོང་དེ། སྐྱབས་རྗེ་ད་སོང་ད་ཐུག་ཐུག་བདེ་ཆེན་སྙིང་པོའི་ཐུགས་རྗེ་དེ་གི་མན་ངག་ཞེ་དྲག་སྤེལ་ཐུབ་ཡོད་མ་རེད། བར་ཆད་དབང་ཀྱང་ང་རང་ཚོ་འབའ་ཐར་དགོན་པ་རྫོགས་ར་བ། དེ་ཡང་སྲིད་ད་ལྟ་ཕེབས་ཡོད་རེད་དེ། ད་ལྟ་ཅིག་བྱེད་ཐུབ་རེད། དེ་ནས་སྐྱབས་རྗེ་དེ་ནས་རིན་པོ་ཆེ་དང་ཟངས་གཏེར་རིན་པོ་ཆེ་གཉིས་ཡོད་རེད། ཟངས་རྡོ་རྗེ་འཆང་གིས་ཁྲིད་གསུང་དང་སྦྲགས་ནས་གནང་ཅིག་བྱུང་ཡོད་མ་རེད། སྐྱབས་རྗེ་དེ་ནས་རིན་པོ་ཆེ་ཡང་དེ་ནས་ཁྲིད་གསུང་དང་སྦྲགས་ནས་གནང་ཅིག་བྱུང་ཡོད་མ་རེད་ད། ང་རང་ཚོ་ད་ག་ཚོད་རྩོད་པ་མེད་ནས་བྱས་བཞག་རྒྱུ་ཡོད་མ་རེད། དེ་དང་ད་རེས་འདི་ཡིན་ན་ད་དེ་རིང་འདི་མ་ཆེ་ཟིན་འདྲ་གཙོ་བོ་དེ་ནས་ཞྭ་བ་པོ་དེ་ནས་ང་རང་རིན་པོ་ཆེ་གི་རྗེས། ད་ལྟ་ཁོ་རང་དེ་ལྟར་ཐུགས་ཁུར་ཆེན་པོ་བཞེས་ནས། མི་དབང་སྤྱི་བཏང་ནས་སྐྱབས་རྗེ་ཟངས་གཏེར་རིན་པོ་ཆེ་ལ་དད་པ་དེ་བཟོད་དུ་མེད་པ་ཡོད་རེད། དེ་ག་ནང་བཞིན་ལྷ་ལས་ཡོད། རྟག་ཏུ། མཁའ་འགྲོ་མའི་རིགས་གསང་སྔགས་དང་ལྡན་ན་ག་ས་དངོས་གྲུབ་ཐམས་ཅད་རིགས་ཐམས་ཅད་དབང་དུ་འདུ་བས། མཁའ་འགྲོ་མ་ཐམས་ཅད་དབང་དུ་འདུ་ཐུབ་ཀྱི་རེད། རྟག་ཏུ་བཟླས་བརྗོད་བྱས་པ་ནི་དཔལ་ཆེན་པོ་སྐྱེ་བར་འགྱུར། དཔེ་རྟག་ཏུ་དཔེ་ཉི་མ་རྟག་པར་མི་བྱེད་ག་ནས་བྱེད་ཀྱི་ཡིན་ན། འདི་སྐྱེ་ཕུན་སུམ་ཚོགས་པ་སངས་རྒྱས་ཀྱི་གོ་འཕང་ཡང་ཐོབ་ཐུབ་ཀྱི་རེད། གཞན་ཡང་ཉེ་སྙིང་ལ་སོགས། ཉེ་སྙིང་ལས་ཚོགས་དང་བཅས་པ་ལ། ལུས་ཞི་བྱེད་པར་དེ་ནི་སྔགས་ཕན་ཡོན་དང་བཅས་གསུངས་པ། ཚོགས་ལ་བརྟེན་ནས་སོ་དེ་རེད་ད། བདེ་མཆོག་རྩ་རྒྱུད་ལེའུ་ཞི་བྱེད་པ། ལེའུ་འོ་དེ་ལས་གསུངས་ཡོད་རེད་གསུངས་ས། གསུངས་ས་དེ་རེད་ཟེར། དེ་རེད་ཁུངས་དེ་ཀྱང་ཡང་མང་པོ་བཤད་མི་དགོས། འཕགས་ཡུལ་གྱི་དེ་ནི་གྲུབ་པའི་དབང་ཕྱུག་དཔལ་ནཱ་རོ་ཏ་པའི་ཞབས་ཀྱིས་ལེགས་པར་དཔྱད་ཅིང་ས། དེ་རྒྱུད་ལ་ཕར་སོང་ནས་དེ་དགོངས་པ་འགྲེལ་མཁན་དེ་སུ་རེད་ཟེར་ན། ནཱ་རོ། པཎ་ཆེན་ནཱ་རོ་པ། ནཱ་རོ་པ་དེ་དཔེ་རྒྱ་གར་གྲུབ་ཆེན་ཡོངས་སུ་གྲགས་པ་དཔེ་གྲུབ་ཐོབ་གྲུབ་ཐོབ་ཅན་གྱི་དཔེ་ལ་སོགས་རྗེ་བོ་ལྟ་བུ་རེད། དེ་ལས་ཆག་མ་རྒྱག་མཁན་སུ་གཅིག་ཡོད་མ་རེད། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ཉིད་ལས་མན་ངག་འདི་གསུངས་པ་རེད། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ཁོ་རང་རང་ལས་ཅེས་ཞུས་པ་རེད། འོ་ཡ། མན་ངག་གི་རིམ་པ་མཐའ་དག་མངོན་སུམ་དུ་ནོས་ཏེ། བལ་པོ་ཕ་འདི་པ་སྐུ་མཆེད་ཙམ་ལས། འཕགས་བོད་ཀྱི་སློབ་མ་གཞན་ལ་མ་གནང་བར། གདམས་པ་བསྐྱེད་རིམ་ཕག་མོ་མཁའ་སྤྱོད། རྫོགས་རིམ་རྩ་དབུ་མ། ལམ་གྱི་ཡན་ལག་སྐྲ་སེན་འབེབས་པ། སྨན་ཆེན་པོའི་བཅུད་ལེན། གནོད་སྦྱིན་མོ་དབང་དུ་འགུགས་དང་བསྟན་བཅོས་ལྔ་གསུངས་ཡོད་རེད། ནཱ་རོ་པ། ཨོ་ཡ། ནཱ་རོ་མཁའ་སྤྱོད་ཀྱི་བསྐྱེད་རིམ། རྫོགས་རིམ། དེ་ནས་ལམ་གྱི་ཆ་ཚང་ཡན་ལག་དེ་ནས་ག་ས་སྨན་རིལ་བུ་སྒྲུབ་ཡག་དང་དེ་ཚོ་མཁའ་སྤྱོད་མ་དབང་དུ་འདུ་ཡག་དེ་ཚོ་བྱས་ནས་ག་ས་གོ་རེད། བསྟན་བཅོས་ཆེན་པོ་གསུམ་ལྔ་མཛད་ཡོད་རེད། ཕྱི་མ་གསུམ་བཏང་སྙོམས་སུ་བཞག་སྟེ་ད་ཕྱི་མ་གསུམ། སྨན་དང་སྐྲ་སེན་དང་དེ་ཚོ་འཇིག་རྟེན་པའི་དངོས་གྲུབ་རེད་དེ། དེ་བཏང་སྙོམས་བཞག་གི་ཡིན། བསྐྱེད་རིམ་ཕག་མོ་མཁའ་སྤྱོད་དང་རྫོགས་རིམ་རྩ་དབུ་མ་གཉིས་པོ་དེ་བཤད་ཀྱི་ཡིན་ཟེར། རྫོགས་རིམ་ལ་བསྐྱེད་རྫོགས་གཉིས་བཤད་ཀྱི་ཡིན། དེ་ལ་འཇུག་པར་བྱའོ། དེ་ལ་གསུམ། གང་གིས་ལེན་པའི་དེ་སྒྲུབ་པའི་བ་ངོ་དེ་སྒྲུབ་པའི་འབྲས་བུ་དང་པོ་ལ། སྨིན་ལམ་སྦྱོར་གྱི་གང་ཟག་དང་གྲོལ་ལམ་སྒོམ་རུང་གི་གང་ཟག་གཉིས། དང་པོ་ནི་སྡོམ་བྱུང་ལས། རྟེན་གྱི་དུས་ལ་བློ་གྲོས་ལྡན། ཡོན་ཏན་གྲངས་ཅན་ཡོད་ཀྱང་མེད། མི་དགེ་བཅུ་ནི་ཡོངས་སུ་སྤངས། སེམས་ཅན་རྣམས་ལ་བྱམས་པར་ལྡན། བག་ཡོད་མི་དང་དུག་ཅན་དུག་ཅན་རྣམས་ལ་མི་རིགས་ཀྱི། དེ་གང་ཟག་ག་འདྲ་ཅིག་དགོས་རེད་ཟེར་ན། ཐོག་མར་དེ་ནས་དཀྱིལ་འཁོར་འདུས་པར་བྱེད་པ་ལ་མི་དགེ་བཅུ་སྤོང་ཐུབ་པ་ཅིག་དགོས་རེད་ཟེར། མི་དགེ་བཅུ་སྤོང་ཐུབ་མཁན་ཅིག་དགོས་རེད། མི་དགེ་བཅུ་སྤོང་མི་ཐུབ་མཁན་ཅིག་ལ་དེ་ནས་དབང་གནང་མི་ཆོག་ཟེར། མི་དགེ་བཅུ་ང་རང་དེ་གསུངས་པ་རེད་མོ་ཡ། དེ་ནས་དཔེ་བླ་མ་ལ་དད་པ་ཡོད་མཁན་ཅིག་དགོས་རེད། ས་དང་བླ་མ་ལ་དད་པ་ཡོད་པ་ཅིག་དགོས་རེད་མ་གཏོགས་དད་པ་མེད་ཉིང་དད་མེད་ནས་འགྲིག་ཡོད་མ་རེད་ཡང་། བསམ་པ་ག་འདྲ་དགོས་རེད། ཆེན་མོ་སྐྱེ་བ་སྐྱེ་བ་ཆེན་མོ་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཅིག་དགོས་ཀྱི་ཡོད་རེད་ཟེར་བ་དེ་རེད། དེ་ནི་བྱམས་པ་ཕར་ཕྱིན་ལ་སོགས་པ་རེད། སེམས་སྒྲུབ་ལ་བཤད་པ་དེ་འདྲ་དགོས་རེད། དེ་རེད། སོགས་ལ་སོགས་པ་དགོས་པ་ཤེས་དགོས་པར་བྱས། དེ་ནས་སྔ་རོལ་དུ་བླ་མ། ག་རེ་བ། དངུལ་ཆུ་གི་དེ་རེད་ད། དངུལ་ཆུ་གི་དེ་མ་ལོག་ན། རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་བསྐྱེད་རྫོགས་ཉམས་ཁྲིད་ཀྱི་སེམས་ཀྱི་ཁ་ཤས། ནི་དཀྱིལ་འཁོར་ཀུན་གྱི་རིགས་བདག་རྡོ་རྗེ་འཆང་། དུས་གསུམ་རྒྱལ་བ་ཡོངས་རྫོགས་རྣལ་འབྱོར་མ། སྟེང་ཕྱོགས་འཁོར་ལོས་སྒྱུར་ཡབ་ནཱ་རོ་པ། ཀུན་འདུས་དྲིན་ཅན་བླ་མར་ཕྱག་འཚལ་ལོ། མཁའ་སྤྱོད་དབང་གྲགས་པ་ཟེར་ནས་འཇིགས་མེད་ངག་གྲགས་པ་དང་ནི་གཅུང་ངག་གྲགས་པ་ཟེར་དེ་དེ་གཉིས་རེད། ཁོ་གཉིས་སྐུ་མཆེད་རེད། འོ་དེ་ནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གིས་དེ་ནི་ག་ས་གོ་རེད་ད། དངོས་སུ་ཞལ་གཟིགས། ཞེས་ཟེར་ནས་དེ་ནི་བལ་ཡུལ་ལ་ཞེ་དྲག་དར་ཡག་དེ་བལ་པོ་ཕ་འདི་པ་སྐུ་མཆེད་གཉིས་དང་འོ་དེ་ཚོ་གི་བཀའ་དྲིན་ཡིན་པ་རེད། འོ་ཡ། བྱང་ཕྱོགས་བསྟན་པའི་མངའ་བདག་རྗེ་བཙུན་ས་སྐྱ་པ་ཡབ་སྲས། རྣལ་འབྱོར་བླ་མེད་དང་རྗེ་བཙུན་རྡོ་རྗེ་དམ་པ་རྒྱ་མཚོ་ལྟ་བུར་བཞུགས་པའི་ལམ། དེས་སྒྲུབ་པའི་ལམ་དངོས། ལམ་དེས་སྒྲུབ་པའི། མོ་གི་ཁྲིད་བྱེད་པ་དེ་ལ་ས་བཅད་གསུམ་ཡོད་རེད། གང་གིས་ཉམས་སུ་ལེན་པའི་གང་ཟག་ཉམས་སུ་ལེན་མཁན་གང་ཟག་དེ་ག་འདྲ་ཅིག་དགོས་རེད། འོ་ར། དེ་ནས་ཉམས་སུ་ལེན་ཡག་གི་དེ་ལམ་དེ་ག་འདྲ་ཅིག་རེད། གནས་ཚུལ་གསུམ་དེ་རེད། དེ་དང་། དང་པོ་ལམ་གང་ཟག་གང་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གི་ཉམས་ལེན་བྱེད་ཡག་དེ་བྱེད་མཁན་གྱི་གང་ཟག་དེ་ལ་བསྐྱེད་རིམ་ཉམས་སུ། བསྐྱེད་རིམ་ལ་དེ་ནི་སྨིན་ལམ་ཟེར་བ་རེད། རྒྱུད་སྨིན་པར་བྱེད་པ་ལམ་ཡིན་ཙང་སྨིན་ལམ་ཟེར་ཏེ། བསྐྱེད་རིམ་སྒོམ་པར་གང་ཟག་དེ་ལ་ག་འདྲ་ཅིག་དགོས་རེད། རྫོགས་རིམ་སྒོམ་པ་ལ་གང་ཟག་དེ་ལ་ག་འདྲ་ཅིག་དགོས་རེད་ཟེར་ན། འོ་དེ་རེད། བསྐྱེད་རིམ་སྒོམ་པར་བྱེད་པ་ལ་རྗེ་བཙུན་རྡོ་རྗེ་རྣལ་འབྱོར་བསྐྱེད་རིམ་སྒོམ་པར་བྱེད་པ་ལ་དེ་ནི་ལམ་ཐུན་མོང་བའི་རྒྱུད་སྦྱང་། ཡོན་ཏན་ཟབ་དོན་ཡང་དག་པའི་ལྟ་བ་ལ་རྒྱུད་སྦྱང་། འོ་དེ་ནི་མ་རྒྱུད། ལུས་ངག་དྲི་གསུམ་གང་རུང་དང་། དེ་ནི་དེ་གི་དབང་ཐོབ་པ་ཅིག་དགོས། མ་མཐའ་ཡང་དེ་ནི་བསྐྱེད་རྫོགས་བསྐྱེད་རྫོགས་ཀྱི་ཡང་མ་རྒྱུད་ཀྱི་དབང་ཐོབ་པ་ཅིག་དགོས་རེད། དེ་མ་རྒྱུད་ཀྱི་དབང་མ་ཐོབ་ནས་གནང་མ་ཆོག་འོ་དེ་ཟེར་བ་རེད། འོ་དེ་ས་སྐྱ་པ་ལུགས་སྲོལ་དེ་རེད། གཏད་དེ་གོ་སོ་དང་པོ་རེད། ད་རི་བོ་དགེ་ལུགས་པ་བྱས་ན། རབ་ཏུ་བྱུང་ན་མ་རྒྱུད་ཀྱི་དཀྱིལ་འཁོར་བདེ་མཆོག་ལུས་ངག་དྲི་གསུམ་ལ་བསྐྱེད་རྫོགས་སུ་གང་ཡང་དེ་ཐོབ་པ་དགོས་རེད། གལ་སྲིད་དེ་མ་ན་གསང་གནས་འཇིགས་གསུམ་དབང་ཐོབ་ནས་ཡང་འགྲིག་གི་རེད། དེ་དགེ་ལུགས་ལ་གཏད་དེ་ཁོ་རང་ཡོང་རེད། འོ་དེ་ད་གསང་གནས་འཇིགས་གསུམ་ལ་དགེ་ལུགས་རེད་པས་ཐུན་མོང་མ་ཡིན་པ་ཡིན་ཙང་དེ་ནས་ནི་དབང་ཞུས་ནས་ཡང་དེ་མ་གཏོགས་ཞུ་མ་ནུས་ན་རྣལ་འབྱོར་མ་དབང་ཞུ་ཆོག་གི་རེད་ཟེར་གི་རེད། ས་སྐྱ་ལ་ཡིན་ན་ཡིད་ཆེས་མི་བྱེད་དེ་ནི་དཔལ་འཁོར་ལོ་བདེ་མཆོག་དང་མ་རྒྱུད་ཀྱི་དབང་མ་ཞུས་ན་ཞུ་མི་ཆོག་རེད། རབ་ཏུ་བྱུང་ན་དེང་སང་ང་རང་ཚོ་དྲིལ་བུ་ལྷ་ལྔའི་དབང་གནང་ར་བ། འོ་དེ་དྲིལ་བུ་ལྷ་ལྔའི་དབང་ཞུ་དགོས་ཀྱི་ཡོད་རེད། རབ་ཏུ་བྱུང་ན་དེ་སྔ་ལ་འདི་གནང་རེད། ཁྱེད་རང་ཚོ་དེ་ནི་ཁོ་ཚོ་ལ་རྗེ་རིན་པོ་ཆེ་གནང་ཡོད་རེད། འོ་དེ་གི་བཅུ་བ་ཞུས་ཡོད་ར་བ། ད་བདེ་མཆོག་དེ་རྒྱལ་བ་རིན་པོ་ཆེ་གནང་ཡོད་རེད། ད་དེ་ཚོ་ཞུ་ས་རེད། བྱས་ཙང་ང་ཚོ་གང་ག་ག་ཚོད་རེད། དབང་ཞུ་བ་ཙམ་གྱིས་ཕན་ཡོད་མ་རེད། དབང་དུས་སུ་ཁས་བླངས་པ་ཅིག་དགོས་ར་བ། འོ་དེ་རེད། བྱས་ཙང་གང་ཟག་དེ་འདྲ་ཅིག་དགོས་ཡོད་ཟེར་ཡོད་རེད། ཡ། ད་དེ་ནས། གང་ཟག་དེ་ལ་ག་རེ་དགོས་ཟེར་ད་དུང་ངས་བཤད་ཡ་ནང་བཞིན། ག་ཚོད་རེད་ད། དད་པ་ཡོད། དད་པ་དགོས། དད་པ་ཆེན་པོ་ཅིག་དགོས་རེད། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལ་དད་པ་མེད་ན་འགྲིག་གི་ཡོད་མ་རེད། ཡ། ད་དེ་ཡོད་པ་ཁོ་བྱས། ད་དེ་ནས་ས་བཅད་གཉིས་པ་དེ་མ་ལུང་བསྟན་དུ་གནང་བཞག་ནས་ཡང་ད་འདི་སླེབས་སོང་བ་ག་ལས། མི་འདྲ་ཞིག་ཐེག་ཆེན་རེད་བ། དེ་མིན་ཐེག་ཆེན། སྒོམ་རིམ་གྱི་དོན་ལ་སྒོམ་རིམ་ཟེར་ཡ་ག་རེ་ཟེར་ན་རྫོགས་རིམ། རྫོགས་རིམ་ཟེར་གི་རེད། རྫོགས་རིམ་སྒོམ་པའི་དཔེར་ན་བསྐྱེད་རིམ་སྒོམ་པའི་གང་ཟག་དེ་ལ་ག་རེ་དགོས་རེད་ཟེར་ན། ག་ས་ད་ཕྱི་ཡི་དཀྱིལ་འཁོར་དང་། དཀྱིལ་འཁོར་ཐོབ་དགོས་རེད་བ། དཀྱིལ་འཁོར་ལས་ལུས་ངག་དྲི་གསུམ་རང་གི་དབང་ཐོབ་རེད། དེ་ཐོབ་རེད་བ། ད་དབང་ཐོབ་ཡ་དེ་བཤད་མ་དགོས་ཀྱི། མང་པོ་བཤད་ན་ཡང་འགྲིག་གི་མ་རེད། ད་རྫོགས་རིམ་སྒོམ་ཡ་དེ་གང་ཟག་དེ་ལ་ག་ས་ག་རེ་དགོས་རེད་ཟེར་ན་འདི་དགོས་རེད་ད། གཉིས་པ་དེ་ནི་དོན་ལ་སྒོམ་རུང་གང་ཟག་ནི། ཡུལ་སྐུ་འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་ཕག་མོ། ལྷ་17མ། ལྷ་17མའམ་13མ་ལྟ་བུའི་ཡུལ་སྐུ་དཀྱིལ་འཁོར་ཅི་རིགས་སུ་རྒྱུད་སྡེ་བཤད་པའི་ཇི་ལྟར་གྱི་དབང་གི་མཚན་ཉིད་ཚང་བ་རྫོགས་པར་ཐོབ་ཅིང་ཟེར་ཏེ་ཐོབ་ཚར་རེད་ད། དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་མིག་གི་འབྲས་བུ་བཞིན་དུ་བསྲུང་བ་ལ་བརྩོན་པ་གཅིག་གིས། སིནྡྷུ་ར་ཡི་དཀྱིལ་འཁོར་དུ་རེད་བ། སིནྡྷུ་ར་ཡི་དཀྱིལ་འཁོར་རྣལ་འབྱོར་མ་བྱིན་རླབས་བ། བྱིན་རླབས་དེ་ནི་ཕྱི་ནང་གསང་བའི་རྡོ་རྗེ་རྣལ་འབྱོར་མའི་ངོ་སྤྲོད་པར་བྱེད་པའི་བྱིན་རླབས་ལེགས་པར་ཐོབ་པ་གཅིག་ཆག་མེད་དུ་ཉམས་སུ་ལེན་པ་དགོས་འདོད་པའོ། དེ་རེད། དེ་ག་རེ་ཟེར་དཔེར་ན་ང་རང་ཚོ་སིནྡྷུ་ར་ཡི་དཀྱིལ་འཁོར་དེ་ནི་ཕྱི་ནང་གསང་བའི་མཁའ་སྤྱོད་ཟེར་ཡས་རེད་བ། ཕྱི་ཡི་མཁའ་སྤྱོད་མ། ནང་གི་མཁའ་སྤྱོད་མ། གསང་བའི་མཁའ་སྤྱོད་མ་ཟེར་མཁའ་སྤྱོད་མ་ལ་གསུམ་བཞག་ཕྱི་ཡི་མཁའ་སྤྱོད་མ་ཟེར་མཁན་དེ་ང་རང་ཚོ་ཡོངས་གྲགས་ག་ཟེར་ད་མཁའ་སྤྱོད་མ་ག་ཟེར་ཡུལ་ན་གཞི་ན་བཞུགས་པ་དང་། དེ་ནས་འོག་མིན་གནས་འོག་མིན་སྟུག་པོ་བཀོད་ན་ཞེས་པའི་དེ་ནས་ལོངས་སྐུ་གི་རྣམ་པ་ཅན་ག་ཟེར་ད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་དེ་ལ་ཕྱི་ཡི་མཁའ་སྤྱོད་མ་ཟེར་གི་རེད། དེ་ཧ་གོ་རེད་བ། ད་ནང་གི་མཁའ་སྤྱོད་མ་ཟེར་མཁན་དེ་དེང་སང་ངས་ཞུས་ཡིན་པ། འོ་དེ་དཔེར་ན་ང་རང་ཚོ་ཤི་ནས་བར་དོ་སྤྲོད། བར་དོ་སྤྲོད་ནས་མ་ཡི་མངལ་དུ་སྐྱེ་བ་ལེན་དགོས་རེད་བ། སྐྱེ་བ་ལེན་དགོས་དུས་དེ་ནས་ཕ་མ་གི་ཁུ་ཁྲག་ལ་བརྟེན་ནས་སྐྱེ་བ་ལེན་དགོས་ཡོད་རེད་བ། དེ་ནས་བར་དོ་དེ་རྣམ་ཤེས་ལ་ཞུགས་འོང་དུས། མ་ཡི་མངལ་དུ་ཞུགས་འོང་དུས། དེ་ནས་ཕ་ཡི་ལས་ཐོབ་པའི་བྱང་སེམས་དཀར་པོ་དང་མ་ལས་ཐོབ་པའི་བྱང་སེམས་དམར་པོ་གཉིས་ཀྱི་དཀྱིལ་ལ་དེ་ནས་རྣམ་ཤེས་ཞུགས་དགོས་ཡོད་རེད་བ། འོ་དེ་ཞུགས་ནས་དེ་འདྲའི་ཞུགས་ས་དེ་རྣམ་ཤེས་ཀྱི་ཚོགས་ཐོག་མ་ཞུགས་ས་དེ་ཐིག་ལེ་དེ་ཆེ་ཆུང་ག་ཟེར་དགོས་རེད་ད། སེན་མོ་དུ་བྱས་པ་རེད། སེན་མོ་དུ་བྱས་པ་རེད། སྟོད་དེ་དཀར་པོ་འོག་ཏུ་དམར་པོ། དེ་བར་ལ་རྣམ་ཤེས་དེ་གནས་ཡོད་རེད། དེ་ག་པར་ཡོད་རེད་ཟེར་སྙིང་ག་དེ་ལ་ཡོད་རེད། རྩ་དབུ་མ་གཅིག་སྙིང་ག་དེ་ལ་ཡོད་རེད། འོ་དེ་ལས་དེ་ནས་དམར་པོ་དེ་ལ་ཆ་གཅིག་ག་ཟེར་དགོས་རེད། དེ་ནང་ལོགས་ལ་ཤིན་ཏུ་ཕྲ་བའི་རླུང་སེམས་ཟེར་གྱི་ཡོད་རེད། ཤིན་ཏུ་ཕྲ་བའི་ང་ཚོའི་གང་ཟག་ང་ཟེར་ཡ་དེ་གང་ཟག་ཅིག་འདུག་བ། འོ་དེ་སྐྱེ་བ་ཕྱི་མ་ལ་འགྲོ་སངས་རྒྱས་མཁན་འགྲོ་མཁན་གང་ག་དེ་རེད། དེ་ནང་ལ་ཡོད་རེད། འོ་དེ་ད་ལྟ་ཡོད་རེད། དེ་མངོན་དུ་བྱས་ཡོད་མ་རེད། ང་རང་ཚོ་སེམས་རགས་པ་མངོན་དུ་བྱས་ཡོད་རེད། བྱས་ཙང་དེ་མངོན་དུ་བྱེད་འོང་དུས་ང་ཚོ་ལ་ག་དུས་བྱེད་དགོས་རེད་ཟེར་ན་ཤི་དུས་བྱེད་དགོས་རེད། ཤི་དུས་དེ་ནི་མི་ཤི་དུས་དེ་ནི་ཐིག་ལེ་དཀར་པོ་དེ་མར་འགྲོ། འོ། དམར་པོ་དེ་ཡོང་། དམར་པོ་ཡོང་སྣ་ཁུག་ལ་ཁྲག་ཡོང་། དེ་ནི་འུ་ལ་དེ་ག་བྱང་སེམས་བབས་ནས་དེ་ནི་རྣམ་ཤེས་དེ་ཕྱི་ལོགས་ལ་ཐོན། དེ་ནི་ག་ཟེར་བ་དེ་རྣམ་ཤེས་མངོན་དུ་བྱེད་དགོས་རེད། དེ་དུས་འཆི་བ་དེ་དེ་ནི་བར་དོ་ཐུག་དགོས་རེད། འོ་ཡ་དེ། འོ་དེ་འདྲ་ད་ལྟ་ཡོད་རེད། ང་རང་ཚོ་ཐིག་ལེ་དམར་པོ་དེ་དེ་ཆ་གཅིག་མར་འགྲོ་དེ་ལྟེ་བའི་རྩ་འཁོར་ནང་ལ་ག་ཟེར་ང་ཚོ་དྲོད་བྱེད་ཡག་གི་དོན་དག་ལ་ཁྲག་དམར་པོ་ཁ་ཙི་ཙི་བྱེད་པ་རེད། དེ་ལྟེ་བའི་རྩ་འཁོར་ལ་ཡོད་རེད། དེ་ལ་གཏུམ་མོ་མེ་ཟེར་གི་རེད། གཏུམ་མོ་མེ། འོ་དཔེར་ན་ཤིན་ཏུ་ཕྲ་བའི་ཐིག་ལེ་ཤིན་ཏུ་ཕྲ་བའི་རླུང་སེམས་ཕྲ་མོ་དེ་ཡོད་ས་དེ་བསྡད་ས་དེ་ཐིག་ལེ་དམར་པོ་དེ་མར་ཅིག་ཆད་ནས་ཡི་གེ་དམར་པོ་དེ་བསྡད་བསྡད་པ་རེད་བ། དེ་ལས་མར་རང་རྩ་གནས་པ་ཅིག་མར་ཆད་ནས་ཡི་གེ་ལྟེ་བའི་རྩ་འཁོར་ནང་ཡོད་རེད། དེ་ལ་གཏུམ་མོ་མེ་ཟེར་གི་རེད། མེ་ཡི་རང་བཞིན་ཅིག་ང་རང་ཚོ་དྲོད་བྱེད་ཡག་དང་ལྟོ་ཆས་བྱེད་ཡག་དེ་ཚོ་གང་ག་ལས་ཀ་བྱེད་མཁན་དེ་དེ་རེད། བུ་དྲོད་ཉར་བཞག་གསུངས་འདུག་དེ་ག་ཟེར་དགོས་རེད། ཨིན་ཇི་ཚོ། འོ་བུ་དྲོད་བྱེད་སོགས་ཀྱི་གཞི་དེ་ལྟེ་བ་རྩ་འཁོར་ནང་ལ་མེ་ཡི་རང་བཞིན། འོ་ཁྲག་གི་ཡིན་པ་དང་དངོས་གནས་ཁྲག་རེད་རེད་ཅེས་ཡིན་ནའང་དྲོད་ཀྱི་རང་བཞིན་ཅིག་མེ་གི་རང་བཞིན་ཅིག་ཟེར་བ་དེ་འདྲ་ཅིག་ཡོད་རེད། དེ་ལ་གཏུམ་མོ་ཟེར། གཏུམ་མོ་མེ་ཟེར་གི་རེད། གཏུམ་མོ་མེ་བ་ཟེར་གི་རེད། ནང་གི་མཁའ་སྤྱོད་ཟེར་གི་རེད་ད། མཁའ་སྤྱོད་ཟེར། དེ་ནང་གི་མཁའ་སྤྱོད་ཟེར་དགོས་ཡ་ག་རེ་ཟེར་ན། གཏུམ་མོ་དེ་ལ་བརྟེན་ནས་དེ་ནས་ང་རང་ཚོ་ག་ཟེར་དགོས་རེད། དེ་སྒོམ་མེད་བདེ་བ་ཆེན་པོ་བཞི་ལ་སྐྱེས་ནས་སངས་རྒྱས་གོ་འཕང་སྒྲུབ་རྒྱུ་ཡོད་རེད། དེ་ག་ནང་བཞིན་མཁའ་སྤྱོད་མ་ལ་བརྟེན་ནས་བུད་མེད་ལ་བརྟེན་ནས་དེ་ནས་ག་ཟེར་བདེ་བ་སྐྱེས་ནས་དེ་ལམ་དུ་བྱས་ནས་སྒྲུབ་རྒྱུ་ཡོད་རེད། དེ་དང་འདྲ་བ་ཡིན་ཙང་གཏུམ་མོ་མེ་ཟེར་བཏགས་ཁོ་ལ་མེ། གཏུམ་མོ་ནང་གི་མཁའ་སྤྱོད། དེ་བས་བསྒོམས་པ་ལ་བརྟེན་ནས་དེ་ནི་ལམ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད་བ། ནང་དངོས་གནས་དྲང་གནས་ཀྱི་རང་ལ་ཡོད་རེད་བ་དེ། དེ་རེད། ནང་གི་མཁའ་སྤྱོད་ཟེར་མཁན་དེ་རེད། དེང་སང་ང་རང་ཚོ་ཏི་ལོ་ཞལ་ལ་བཅུག་དེ་ནས་བང་ཡུལ་དམར་པོ་ལ་འཛུལ་བཅུག་སོང་བ། འོ་དེ་ནང་གི་མཁའ་སྤྱོད། ལྟེ་བའི་ཁྲག་དེ་བང་ཡུལ་དམར་པོ་ལ་ བྱེད། འོ་དེ་ནས་ཕྱིའི་ཁ་ཤས་ཚ་བཀུག་ནས་ཏི་ལོ་མར་མེ་དེ་བཞུགས། དེ་ནས་དེ་མ་འདྲེས་བྱིན་གྱིས་བརླབས་ནས་དེ་ཇི་སྲིད་རྣལ་འབྱོར་མ་ལ་བཤད་སོང་བ། འོ་དེ་རེད། འོ་དེ་དགོས་རེད། གསང་བའི་ཁ་ཤས་ཟེར་མཁན་དེ་འོ་ཤིན་ཏུ་ཕྲ་བའི་རླུང་སེམས་ཕྲ་མོ་གི་དེ་ནས་ག་ཟེར་དགོས། དེའི་སྟེང་དུ་སྟོང་པ་ཉིད། སྟོང་པ་ཉིད་ཟེར་བ་ད། སྟོང་པ་ཉིད། སྟོང་པ་ཉིད་ཞེ་དྲག་མ་ཧ་མ་གོ་ན་དེ་ལ་རང་བཞིན་གྱིས་མ་གྲུབ་པའི་སྟོང་པ་དེ་ཉིད། དེ་ལ་གསང་བའི་ཁ་ཤས་མ་ཟེར། ནང་གི་ཁ་ཤས་ལ་བརྟེན་ནས་གསང་དེ་ནས་དེའི་སྟེང་སྟོང་ཉིད་སྟོང་པ་སྟོང་ཉིད་རྟོགས་པ་ཡིན་ཙང་དེ་རྟོགས་པ་ལ་བརྟེན་ནས་དེ་སངས་རྒྱས་ཀྱི་གོ་འཕང་ཡང་འབྲས་བུ་ཁ་ཤས་ཕྱིའི་ཁ་ཤས་འགྲོ་གི་ཡོད་རེད་བ། བ་དེ་ངོ་སོང་ཡོད་པ་བྱིན་གྱིས་བརླབས་ནས། ད་ལྟ་དངོས་སུ་སྐྱེས་ཡོད་མ་རེད་དེ། མ་འོངས་པ་ན་ལམ་སྒོམ་དུས་གསང་བའི་ཁ་ཤས། ནང་གི་ཁ་ཤས། ཕྱིའི་ཁ་ཤས་སྒོམ། བྱས། དེ་ནས་ནང་གི་ཁ་ཤས་དེ་བསྒོམས་ནས་དེ་ནས་ཐོག་ཁ་ཤས་གཏུམ་མོ་མེ་དེ་བསྒོམས་ནས་དེ་ནས་བདུད་རྩི་བྱས་ནས་ཁྲག་རྩ་དཀར་དམར་འབབ་ནས་དེ་བདེ་བ་ཆེན་པོ་སྐྱེ་ཡག་དེ་ཡི་སྟོང་ཉིད་རྟོགས་ཡག་དེ་ཡོང་དགོས་ཡག་བྱས་ཙང་དེ་རེས་ཚ་མདོ་ཚོ་དཀྱིལ་འཁོར་དེ་སྨིན་པར་བྱེད་པ་དེ་ངེས་པར་དུ་དགོས་པ་རེད་ཟེར་དགོས། དེ་ནས། དེ་རེད། སྨིན་ལམ་ལ་དེ་ནི་འཇུག་རུང་གི་གང་ཟག་ལ་དེ་ནི་དབང་བཞི་རྫོགས་པར་ཐོབ་པ་དགོས་ཟེར་ཡ་དེ་འཐད་ཀྱི་མ་རེད་ཟེར་གི་རེད། ཚ་མདོ་ར་བའི་དཀྱིལ་འཁོར་ཞེས་སློབ་དཔོན་བཟང་པོར་འཇུག་མི་རུང་བའི་ཕྱིར། དཔེར་ན་འདི་རེད་བ། ང་རང་ཚོ། ག་ཟེར་དགོས་རེད་ད། འཇུག་རུང་ཟེར་ཡ་རེད་མི་འཐད་ཟེར་གི་ཡོད་རེད་ད། དཔེར་ན། སྨིན་ལམ་འཇུག་རུང་མ་རེད། འཇུག་ཚར་རེད་ཟེར་གི་ཡོད་རེད་ད། ད་དེ་ལ་ཁྱད་མི་འདུག་ད། དཔེར་ན། གྲོལ་ལམ་སྒོམ་རུང་ལས་སྒོམ་རུང་འཇུག་རུང་མ་རེད། དབང་བཞི་ཐོབ་ཚར་ནས་དེ་ནི་ག་ཟེར། དབང་ཐོབ་ཚར་ནས་དེ་ནི་ག་ཟེར་དགོས་རེད། རྫོགས་རིམ་སྒོམ་དགོས་རེད་མ་གཏོགས། དབང་མ་ཐོབ་གོང་ནས་ཁོ་འཇུག་རུང་རེད་གི་མ་རེད། ད་དབང་ཐོབ་ཚར་རེད་ཟེར་དེ་ཟེར། དེ་ག་ཚར་རེད། ས་ཕྱོགས་དེ་ཡིན་ནའི་དགོས་གསུངས་ཡོད་རེད། ད་རང་ལུགས་དེ་མི་དགོས། འཇུག་རུང་མ་རེད། འཇུག་ཟིན་པས། འཇུག་རུང་གི་སྣོད་རེད་མ་རེད། དབང་ཐོབ་ཟིན་པ་རེད་བ་ཟེར། དབང་ཐོབ་ཟིན་པ་ནས་དེ་འཇུག་དགོས་རེད་མ་གཏོགས་འཇུག་རུང་ཟེར་གྱི་མ་རེད། དཔེར་ན་ཡེ་ཤེས་ཆོས་སྐུ་འཇུག་རུང་ཟེར་ཡ་ནི་ད་ཆ་དང་འཇུག་ཟིན་པ་ཟེར་ཡ་ཆོག་པ་ཟེར་ཡ་ནི་བཞག་གི་རེད་བ། དེ་ངོ་བོ་རང་གི་གནས་ཁྱད་པར་ན་ངོ་བོ་ནུས་པ་འཇུག་པ་ཟེར་ཡ་བ་ནི་འཇུག་རུང་ཟེར་ནི་འགྲིག་གི་མ་རེད་ཟེར་བ་དེ་ཞུས་འདྲ་ཞིག་རེད། འོ་དེ་ཡིན་ན་ཆེ་ཟེར་མི་འདུག་ཨ་དེ་རེད། དེ་དང་དེ་ནང་སུ་བྱིན་རླབས་ཐོབ་པ་ཞིག་དགོས་རེད། དེ་ཐོབ་ཚར་རེད་བ། སྨིན་སོགས་ཡོ་ག་སོགས་ལྟོས་པ་རང་ཉིད་ཀྱིས་འདོད་པའི་ཕྱིར་གསུངས། གཉིས་པ་དེ་སྒྲུབ་པའི་ལམ་ལ། ད་དེར་གྲོལ་ལམ་གང་ཟག་དེ་རེད་སོང་། ད་གང་ཟག་དེ་རེད་ཚར་རེད། ང་རང་དབང་ནི་ཐོབ་ཚར་རེད། བྱིན་རླབས་རྣལ་འབྱོར་མའི་དབང་ནི་ཐོབ་ཚར་རེད། ད་བཤད་ཐུབ་རེད། ད་ལམ་དེ་སྒོམ་ཡག་དེ་པ་ས་བཅད་དུ་བཤད་ན། འདི་རེད། ས་ཆེན་གྱིས། ཨོ། ས་ཆེན། ས་ཆེན་ས་ཆ་རེད། ས་ཆ་དེ་གི་དེ་རྣལ་འབྱོར་མ། ཨ་ནི་ག་ས་གོ་རེད་ད། སར་མདོར་བསྡུས་ཏེ། བཤད་ཡ་དེ་རེད། ནན་དང་ལྡང་དང་ཧང་སང་ད་ཅིག་ངས་བརྩི་བཞག་གནང་ཡ་དེ། ནན་དང་ལྡང་དང་བདུད་རྩི་མྱང་། མཚན་མའི་རྣལ་འབྱོར་བདག་ལྷར་བསྐྱེད། འགྲོ་བ་དག་པའི་རྣལ་འབྱོར་དང་། དཔའ་བོ་དཔའ་མོས་བྱིན་གྱིས་བརླབས། ངག་འདོན་ཡོན་ཏན་གཉིས་ཀྱིས་ཡིན། བསམ་གྱིས་མི་ཁྱབ་རྣལ་འབྱོར་དང་། སྤྱོད་ལམ་གྱི་ནི་རྣལ་འབྱོར་ཏེ། དེ་ལྟར་རྣལ་འབྱོར་11་གོ། བ་ཡ། དཔལ་འཁོར་ལོ་བདེ་མཆོག་ལས་ཕར་བསྐྱེད་རིམ་ཐམས་ཅད་ཚུར་བསྡུས་ན། སྣང་བ་11་ནས་ཚུར་བསྡུ་དགོས་ཡོད་རེད། དེ་རེད། དེ་ག་རེ་ག་རེ་རེད་བསམ་ནས། ཨོ་ཀ་ད་རྩ་རྒྱུད་ལས། རྩ་རྒྱུད་ལས་ནས་བདེ་མཆོག་གི་ནས་ཀ་ད་བསྐྱེད་རིམ་ཕར། ཀ་ད་མདོར་བསྡུས་ནས་བཤད་ཡོང་དུས། ས་བཅད་11་སྒོ་ནས་བཤད་པ་རེད། བ་དེ་ཐམས་ཅད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལ་ཚང་བ་རེད། བདེ་མཆོག་གི་ཡོད། བདེ་མཆོག་གི་ཁྱད་ཆོས་ཐམས་ཅད་དེ་ནི། ཨོ་ཀ་ད་རྣལ་འབྱོར་མ་ལ་ཚང་བ་རེད། བདེ་མཆོག་འདོན་མ་ཐུབ་ན། རྣལ་འབྱོར་མ་འདོན་ཐུབ་ན་བདེ་མཆོག་འདོན་ཡག་གི་པའི། ཨོ་ཀ་ད་ར། ས་ཁུར་ནས་པ་ཅིག་དེ་རྣམ་པ་ཚོ་ཐོབ་རེད་ཟེར་བ་ད། འོ་ཡ། དེ་ག་རེ་སོང་ན་རྣལ་འབྱོར་དེ་ལ་དེ་ག་རེ་ཟེར། ནན་ཡོད་རྣལ་འབྱོར་གཅིག་རེད། ལྡང་ཡོད་རྣལ་འབྱོར་ཟེར། མ་ནི་ནས་ཡར་ལངས་ཡོང་དགོས་ར་བ། ཡ་ཡ་མ་ནི་ཡ་གཅིག་ཡ་ཡར་ལངས་ཞོགས་པ་སྔ་པོ་ཡར་ལངས་ཡ་ཟེར་གཉིས་ཟེར། ཡར་ལངས་ནས་བདུད་རྩི་མྱང་བ་ཟེར། ཁྲུས་བྱེད་ཡ་ཟེར་ནས་ཆོས་དེ། དེ་གསུམ་ཟེར་གི་ཡོད་རེད། འོ་ཡ། ནན་དང་ལྡང་དང་བདུད་རྩི་མྱང་ཟེར། མཚན་མའི་རྣལ་འབྱོར་ཚད་མེད་བཞི། སྐྱབས་འགྲོ་ཚད་མེད་བཞི་སྒོམ་ཡ་དེ་གཅིག་བྱས། དེ་ནི་བླ་མ་རྣལ་འབྱོར་སྒོམ་ཡ་དེ་གཉིས་བྱས། དེ་བྱས་ཚར་ན་དེ་ནི་བདག་ལྷར་བསྐྱེད་པ་དེ་ཡོད་རེད་བ། བདག་ལྷ་རང་ལྷར་བསྐྱེད། དེ་ནི་འགྲོ་བ་དག་པའི་རྣལ་འབྱོར་ཟེར། རང་གི་རྣལ་འབྱོར་མའི་ཐུགས་ཀ་ལས་དེ་ནས་སྔགས་ཕྲེང་བསྐོར་ནས་དེ་ནི་འོད་ཟེར་དུ་སེམས་ཅན་ཕ་རུ་སོང་། སེམས་ཅན་ཐམས་ཅད་ལ་ཕོག་སེམས་ཅན་རྡོ་རྗེ་ཐམས་ཅད་རྡོ་རྗེ་རྣལ་འབྱོར་མར་བྱས་ཟེར་ཡ་དེ་ལུས་དཀྱིལ་སྒོམ་ཁ་དེ་ལ་ཡོད་ཨ། དེ་རེད། འགྲོ་བ་དག་པའི་རྣལ་འབྱོར་ཟེར། དེ་རེད། ཨོ་རེད། ད་དཔའ་བོ་དཔའ་མོས་བྱིན་གྱིས་བརླབས་སོ། ཟེར་ཡ་དེ་ག་རེ་ཟེར་ན། ཀ་ས་ཡེ་ཤེས་པ་ཞེས་དང་། དེ་ལས་དབང་བསྐུར་རྒྱས་བཏབ་བྱེད་མཁན་དེ་རེད། དེ་ནས་སྔགས་འདོན་ཡ་དེ་ངག་འདོན་དང་ཡིད་འདོན་གཉིས་ཡོད་རེད། དེ་ནས་གཅིག་ལས་གཅིག་དེ་ནས་བསམ་གྱིས་མི་ཁྱབ་པ་སྡུད་རིམ་བྱེད་ཡ་དེ་རྣལ་འབྱོར་དེ་གཅིག་རེད། དེ་ནས་སྤྱོད་ལམ་གྱི་རྣལ་འབྱོར་དེ་ལ་ཡར་ལངས་ནས་ཟས་ཀྱི་རྣལ་འབྱོར་ཁ་ཟས་ཀྱི་རྣལ་འབྱོར་བ་དེ་ལ་རྣལ་འབྱོར་11་ཟེར་གི་ཡོད། རྣལ་འབྱོར་11། ཞེས་གསུངས་པ། གཅིག་ཏུ་དེ་རྫོང་དུ་མཛད་པ་ལས། དང་པོ་ནན་ཡོད་རྣལ་འབྱོར་ནི། ད་དེ་རྗེས་མ་དེ་མ་ཀློག་ཤེས་བྱ། རྗེས་མ་དེ་འདི་རྣམས་བསྟན་ཏེ་ཤེས་ཤིང་བྱེད། བ་བྱེད་དང་། དང་པོ་ནད་ཡི་རྣལ་འབྱོར་ཟེར་མཁན་དེ་ག་རེ་ཟེར། ང་རང་ཚོ་རྗེ་བཙུན་རྡོ་རྗེ་བདེ་མཆོག་གི་སྐབས་སུ་དེ་ནི་ནད་ཡི་རྣལ་འབྱོར་དེ་སྔོན་ལ་བཤད། དང་པོ་ཅི་ནས་མ་བྱས་མ་ནད་ཡག་གི་བཤད་གི་ཡོད་རོ། མ་ནད་ཡི་རྣལ་བཤད་ཡ་དེ་ག་རེ་རེད་ཟེར་ན། དེ་ས་ལྕག་ཟེར་ནི་འདི་ཟེར་གི་ཡོད་རེད། ག་རེ་ཟེར་ན། ལྡང་བའི་རྣལ་འབྱོར་སྔ་ལ་བཤད་ན་འགྲིག་གི་མ་རེད་ཟེར། ལྡང་བ་ལ་ཉལ་དགོས་རེད་ཟེར། མ་ཉལ་དགོས་རེད། ཉལ་ནས་ཡར་ལྡང་དགོས་རེད། ཡར་ལངས་དགོས་རེད་བ། དེ་ཡོད་དེའི་བཤད་དེ་བཤད་ཡིན་ཟེར་གི་ཡོད། འོ་དེ་ནས་ང་རང་ཚོ་གི་ག་ས་དེ་ནས་རི་བོ་དགེ་ལུགས་པ་ཟེར་དེ་ཙམ་མ་རེད་ཟེར་གི་ཡོད། འོ། རྣལ་འབྱོར་ཟེར་མཁན་དེ་ནད་ཡི་རྣལ་འབྱོར་དེ་མཚན་མོ་རེད་ཟེར། མཚན་ནག་གུང་རེད་བ། མཚན་ནག་གུང་ལ་ཉལ་དགོས་རེད་བ། ལྡང་བ་དེ་ཉིན་མོ་རེད་བ། ཉི་མའི་གུང་ལ་རེད་བ། མཚན་མོ་དང་ཉིན་མོ་ཟེར་མཁན་དེ་དུས་ཀྱི་དབང་ལ་བྱེད་ཀྱི་ཡོད་རེད། ཉིན་མོ་དེ་ནི་ཐབས་ཀྱི་རང་བཞིན་རེད། ཐབས་དེ་ཐབས་ཀྱི་རང་བཞིན། ཐབས་ཤེས་གཉིས་ཀྱི་ནང་ནས་བཞིན་ཐབས་ཀྱི་རང་བཞིན། མཚན་མོ་དེ་ཤེས་རབ་ཀྱི་རང་བཞིན། དེ་རྒྱུད་ལས་དེ་གསུངས་ཡོད་རེད། རྒྱུད་ལས་ཁུངས་ཐུག་ཡོད་རེད། དེ་ཟེར་བས། ལྷ་གི་དབང་དུ་བྱས་ན། ལྷ་ཕོ་གང་ཡིན་པ་དེ་ཐབས་རེད། ཉིན་མོ་རེད། ཉིན་མོ་སྒོམ་དགོས་རེད། ཉིན་མོ། དཔེར་ན་གསང་བ་འདུས་པ་ལས་རིམ་སྤེལ་གྱི་ཡིན་ན། ཞོགས་པ་སྔ་པོ་ནས་ལངས། ཚེས་ཤར་ནས་ཡར་ངོའི་འགོ་བཙུགས། དེ་ནས་ཉི་ཤར་ལ་འགོ་བཙུགས་དགོས་ཡོད་ཟེར་བ། བར་གཅོད་ཡིན་པ། བདེ་མཆོག་དང་དེ་ནི་དེ་འདྲ་ཡིན་ན། 25། 29། དེ་འདྲ་ལ་མར་ངོ་ལ་འགོ་བཙུགས་དགོས། མཚན་མོ་སྲོད་ལ། སྲོད་ལ། སྲོད་ཚོད་དང་སྲོད་ལ་འགོ་བཙུགས་དགོས་རེད། དེ་མཚན་མོ་རེད་བ། དེ་ག་རེ་ཟེར་ན། དཔེར་ན་ང་རང་ཚོ་མཁའ་འགྲོ་མ་དེ་ཚོ་མཇལ་བའི་དུས་ཆེན་དེ་ཡང་མཚན་མོ་ལ་ཡིན་པ་རེད། མཚན་མོ། ང་རང་ཚོ་སྤྲོ་གསོལ་བཏང་སྤྲོ་གསོལ་བཏང་བྱེད་ཀྱི་འདུག་བ། སྤྲོ་གསོལ་བཏང་ཡ་དེ་དང་། དེ་ནི་འདི་བྱེད་ཡ་དེ་ཁྱད་པར་ག་རེ་ཡོད་རེད་ཟེར་ན། སྤྲོད་ཟེར་བ་ར། ད་ས་རུབ་མ་རུབ་གོང་དུ་ལ་སྤྲོད་ཟེར་བ། སྤྲོད་དེ་ལ་བསྐང་གསོ་བཏང་ད་སྤྲོ་གསོལ་བཏང་ཟེར་བ་ར་བ། སྤྲོད་གསོལ་ཟེར་བ་ར། སྲོད་དང་ཐོ་རངས་ཟེར་སྲོད་དེ་རེད། འོ་དེ་སྲོད་ལ་དེ་བྱས་ད་སྲོད་དེ་ལ་སྐབས་སུ་དེ་ནི་མི་དང་མི་མ་ཡིན་པ་དང་མཁའ་འགྲོ་མ་དང་སྲིན་མོ་དེ་ཚོ་ཕར་རྒྱུག་ཚུར་རྒྱུག་ཕར་རྒྱུག་བྱས་པའི་དུས་ཚོད་དེ་ཡོད་གི་རེད། མཁའ་འགྲོ་མ་དེ། འོ་དེ་ཡིན་ཙང་དེ་ལས་དེ་ནི་དུས་ཚོད་བཏང་ནི་ཕན་གི་ཡོད་རེད། ཡག་པོ། བྱས་ཙང་དེ་ག་ནང་བཞིན་ནད་ཡི་རྣལ་འབྱོར་ཟེར་མཁན་དེ་དང་པོ་བཤད་དགོས་ཡ་དེ་ག་རེ་རེད་ཟེར་ན། ཁོ་རང་ང་རང་ཚོ་ནད་དང་ལེན་ཡ་དེ་མ་བརྗོད། དེ་ཙམ་ཡང་མ་བརྗོད། ལྷ་མོ། མཁའ་འགྲོ་མོ། འོ་དེ་མཁའ་འགྲོ་མོ་ཡིན་ཙང་དེ་ནི་ག་ཟེར་དགོས་རེད། དེ་ཡི་དབང་དུ་བྱས་ནས་དེ་ནི་ནད་ཡི་རྣལ་འབྱོར་དང་པོ་བཤད་པ་ཡིན། ནད་ཡི་རྣལ་འབྱོར་དང་པོ་བཤད། རྒྱུད་ལས་ཤོར། འོ་དེ་བཤད་ཡོད་རེད། དང་ནད་ཡི་རྣལ་འབྱོར་ཅན་ལ་དེ་ཟེར་བ། ཐོག་མར་དེ་ནི་ལམ་འདི་ཟེར་བ། སྤྱོད་ལམ་གྱི་རྣལ་འབྱོར་གྱི་བྱེ་བྲག་ཡིན་ཀྱང་ཟེར་རོ། ནད་རྣལ་འབྱོར་ནི་འདིར་ཐོག་མར་བླངས་ཏེ་བཤད་པའི་དགོས་པ་ནི་རྣལ་འབྱོར་པ་ནད་ཡོད་དུས་ནི་མཚན་མོ་མཚན་བབ་པ་ཡིན་ལ། མཚན་རེད་བ། མ་ནི་མཚན་བབ་པ་ཟེར་ར་སྲོད་ལ་ཡིན། ཕྱི་རོལ་གྱི་དུས་ཡང་དེ་ཡང་ནི། འོ་དེ་རེད་བ། གནས་ཕྱི་གནས་ཀྱི་ཡོད་དེ་རེད། ཕྱི་རོལ་གྱི་དུས་ལ་ཡང་ན་སྣང་སྟོང་གཉིས་ཡོད་རེད། དུས་དེ་ལ། ཉིན་མོ་ལ་སྣང་བ། མཚན་མོ་ལ་སྟོང་པ་ཞེས་བཤད་ཡོད་རེད། དེ་བྱས་ཙང་ཐབས་ཤེས་གཉིས་ལས་བྱས་ནས་ཤེས་རབ་ཀྱི་དུས་སུ་གསུངས་ཏེ། ད་ཤེས་རབ་ཀྱི་དུས་རེད། དེ་ནི་དུས་རེད། རྟེན་འབྲེལ་དབང་དུ་བྱས་ནས་ང་རང་ཚོ་ག་ཚོད་སྒོམ་ཡག་དེ་མ་རྒྱུད་ཀྱི་ཐུན་མོང་མ་ཡིན་པ་སྟོང་པ་ཉིད་ཤེས་རབ་སྟོང་པ་ཉིད་རྒྱུད་ལ་སྐྱེ་ཡག་དང་མཁའ་འགྲོ་མ་དབང་དུ་འདུ་ཡག་གི་རྟེན་འབྲེལ་ལ་བྱས་ནས་ནད་ཡི་རྣལ་འབྱོར་སྔོན་ལ་བཤད་པ་ཡིན་ཟེར་བ་རེད། ནད་ཡི་རྣལ་འབྱོར། རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་གིས་དེ་ལས་རུང་འདྲ་སྤེལ་ནས་བ་མ་ངོ་། ཨོ་ཡ། སྤྱོད་ལས་འགོ་བཙུགས་དགོས་ཡ། ཨོ་ཡ་ད་སོས་ལས། ག་རེ་ཚེས་བཅུ་ནས་ངོ་དེ་ཚོ་ཡང་སྤྱོད་ལས་བཏང་ནས་ཡག་ཡིན་ཟེར་གི་ཡོད་རེད། ཚོགས་བཏང་ཡ་དེ་ཚོ། ཨོ། དེ་ནས་དེ་བཏང་ཐོག་ནས་མཁའ་འགྲོ་མ་འདི་ཡི་དེ་ཕྱིན་ཡིན་ཟེར་ཡོད་རེད། མ་བྱས། ག་ས་ནི་མ་ཁུ་ན། སྤྱོད་རེད། སྤྱོད། སོས་དང་སོས་ཟེར་བ། ང་ཚོ་སྤྱོད་ཟེར་བ། དགོང་དག་དགོང་དག་ས་མ་རུབ་ཚར་ནས། མ་རུབ་ཚར་ནས་དེ་ནས་མི་སུ་མ་ནས་པ་རུ་ལས་ན། ག་ས་སྤྱོད་ཟེར་བ་སྤྱོད། སོས་དང་ཐོ་རངས་ལངས་པར་བྱས་ནས་ཟེར་གྱི་ཡོད་ར་བ། སོས་བ་ཡ་བ་དེ་ལས་ཕྱིན་ནས་རྣལ་འབྱོར་མ་མཇལ་ཡོད་དུས་ཚོད་དེ་ཕྱིན་ཡིན་ཟེར་གྱི་ཡོད་རེད། དེ་དུས་གང་ཚོགས་བཏང་ཡ་ནི་དེ་འདྲ་བཏང་ནས་བྱིན་རླབས་ཆེ་བ་ཡིན་པ་རེད། ཡིན་ནའི་མི་ཉི་མ་གང་བཏང་ནས་འདྲེ་ནི་གི་རེད་བ། གཙོ་བོ་བ་དེ་བླ་མ་ཚོ་དེ་ག་ས་ཕྱག་ལེན་ལ་དེ་འདྲ་མཛད་ཡོད་ལུགས་སྲོལ་ཡོད་རེད། ད་ཆད་ཡོད་མ་རེད་མ་རེད། བ་དེ་བྱས་ནས་རྟེན་འབྲེལ་ཡག་པོ་ཡོད། ག་རེ་ཟེར་ན་ད་འདི་ཤེས་དགོས་རེད། མཚན་མོ་ཤེས་རབ་ཀྱི་རང་བཞིན། ཉིན་མོ་ཐབས་ཀྱི་རང་བཞིན། མཚན་མོ་གང་ཡིན་པ་དེ་ལྷ་མོ་གང་ཡིན་པ་དེ་ཤེས་རབ་ཀྱི་རང་བཞིན། ལྷ་ཕོ་གང་ཡིན་པ་དེ་ཐབས་ཀྱི་རང་བཞིན། དེ་ནས་ལག་པ་གཡས་པ་དེ་གཡས་ཕྱོགས་དེ་ཤེས་རབ་ཀྱི་རང་བཞིན། གཡས་དེ་ཐབས་ཀྱི་རང་བཞིན། དེ་ནས་འོ་ན་དུ་མ་བརྗོད་དུས་བྱས་ནས་གཡོན་པས་བཀན་ཤོས་བྱེད་དགོས་ཡོད་ཟེར་རོ། གཡོན་པས་བཀན་ཤོས་བྱེད་དུས་དེ་ནས། དང་པོ་དབྱིངས་ནས་བྱེད། འོ་ན་སོགས་འདི་འདྲ་ཞིག་ཡོད་རེད། དེ་ཚོ་དང་པོ་ཕྱག་རྒྱ་བྱས་ནས་དང་པོ་དབྱིངས་སུ་བྱེད་དགོས་ནི། དེ་གཡས་སུ་བྱེད་དགོས། ཕྱག་རྒྱ་བྱེད་དུས་དང་། དོན་འདི་འདྲ་བྱེད་ཀྱི་རེད་བ། ཕྱག་རྒྱ་དབྱིངས་སུ་བསྐུར་ནས་ཀྱང་བསྐུར་ནས་ནི་གཡས་སུ་བསྐུར་དགོས་ཡ་ཡིན་མིན། དང་པོ་དེ། དང་པོ་དབྱིངས་པའི་སྐད་ཤོད་ཟེར་ཏེ་ཨ་དེ་རེད། ཡང་སྦུབས་དོན་ནི་སྦུབས་ཐག་ཐག་ཆོད་རེད་ནི་འདི། མདའ་རུ་བཅོས་ནས་དྲིལ་བུ་དང་ཧན་ལ་ཐར་ན་བཅོས་དེ་ནི་མདའ་རུ་བཅོས་དགོས་ཡ་ཡིན་མིན། ཅི་ནི་མ་ཅི་མདའ་རུ་ཏག་ཏག་ཟེར་དུས་དྲིལ་བུ་ཐར་ན་བཅོས་ནི་རེད་ཡོད་པ་རེད། དྲིལ་བུ་དང་ཐར་ན་ཟེར་སྐད་བརྗོད་དེ་ནི་མདའ་རུ་བཅོས་དགོས། དེ་ག་རེ་ཟེར་དང་པོ་དབྱིངས་པའི་སྐད་ཤོད་ཟེར་གི་ཡོད་རེད་བ། ཞེས་རོ་སྟོང་པ་ནས། སྟོང་པ་ནས་ནི་སྔ་ལ་འགྲོ་དགོས་ཡ་ག་རེ་ཟེར་ན་མཚན་མོ་སྟོང་པ་ནས་ཀྱི་ཤེས་དགོས་ཡ། སྟོང་པ་ནས་ཀྱི་རེད། སྟོང་པ་ནས་ལ་བརྟེན་ནས་ཐམས་ཅད་འབྱུང་གི་ཡོད་རེད། གང་ལ་སྟོང་པ་ནས་རུང་བ་དེ་ལ་ཐམས་ཅད་རུང་བ་ཡིན། གང་ལ་སྟོང་པ་མི་རུང་བ་དེ་ལ་ཐམས་ཅད་རུང་མ་ཡིན་དེ་ཟེར། རང་བཞིན་གྱིས་མ་གྲུབ་པའི་དེ་ནི་ཆོས་ཐམས་ཅད་ཆོས་དེ་ལ་དེ་ནི་བྱ་བྱེད་ཐམས་ཅད་འབྱུང་བ་རེད་མ་གཏོགས་རང་བཞིན་གྱིས་གྲུབ་ཡོད་ན་ག་ཚོད་རེད། ལས་ཀ་ཅི་བྱེད་ཡ་ཡོད་མ་རེད་ཟེར་བ། དེ་དབུ་མ་ལྟ་ཤེས་ཀྱི་ཚོ་ཧ་གོ་ར་བ། སྟོང་པ་ཉིད་ཡིན་ཙང་ཐམས་ཅད་བྱེད་ཀྱི་ཡོད་རེད་ཟེར་དགོས། སྟོང་པ་ཉིད་མ་ཡིན་རང་བཞིན་གྱིས་གྲུབ་ཡོད་ན་བྱེད་ཡ་ཡོད་མ་རེད། བྱེད་རྒྱུ་འཇོག་ཡ་ཡོད་མ་རེད་ཟེར་དགོས་རེད་བ། བྱས་ཙང་དབྱིངས་ནས་སྐྱེས་པ་ཡིན། ཁམས་གསུམ་ཐམས་ཅད་དབྱིངས་ནས་སྐྱེས་པ་ཡིན་ཟེར། འགྲོ་བ་ཁམས་གསུམ་ཐམས་ཅད། འདས་མ་འོངས་ཐམས་ཅད་དབྱིངས་ནས་སྐྱེས་པ་ཡིན། དེ་ག་རེ་ཟེར། དབྱིངས་ནས་སྐྱེས་ཟེར་ཡ་དེ་ག་རེ་ཟེར། སྟོང་པ་ཉིད་རེད། སྟོང་པ་ཉིད་ལ་དེ་ནི། སྟོང་པ་ཉིད་རང་བཞིན་མ་གྲུབ་ཡིན་ཙང་ཐར་པ་ཐོབ་རྒྱུ་ཡོད་རེད། ངན་སོང་ལ་སྐྱེ་རྒྱུ་ཡོད་རེད། རང་བཞིན་གྲུབ་ཡོད་ན་ངན་སོང་ལ་སྐྱེ་ཡ་ཡོད་མ་རེད། ཐར་པ་ཡོད་མ་རེད་བ། དེ་ཟེར་གི་ཡོད་རེད། དེ་ཙམ་ཅི་རེད། དེ་ཙམ་མ་ཟད་དེ་ནི། ག་ཟེར་དགོས་རེད་ད། སངས་རྒྱས་ཐམས་ཅད་དེ་ནི་སྟོང་པ་ཉིད་ཟེར་རོ། སྟོང་པ་ཉིད་རྟོགས་པའི་སྒོ་ནས་དེ་ནི་སངས་རྒྱས་དགོས་རེད་བ། དེ་དེའི་རྟེན་འབྲེལ་གྱིས་དེ་ནི་ཉལ་བའི་རྣལ་འབྱོར་སྔོན་ལ་བཤད་པ་ཡིན། ཉལ་བའི་རྣལ་འབྱོར་ཟེར་མཁན་ཉལ་དགོས་རེད་བ། མཚན་མོ། མཚན་མོ་ཉལ་དགོས་ཡ་ག་རེ་རེད་ཟེར། ཉལ་བའི་རྣལ་འབྱོར་ཉལ་དགོས་ཡ་དེ་ག་རེ་ཟེར་ན་དེ་རེད། ད་ཉལ་བའི་རྣལ་འབྱོར་དེ་ལ་ཉལ་སྟངས་ལ་ག་འདྲ་ག་འདྲ་བྱེད་དགོས་རེད་བ་ན། ཉལ་བའི་རྣལ་འབྱོར་སྔོན་ལ་བཤད་དགོས་ཡོད་རེད། ཉལ་སྟངས་ག་འདྲ་རེད་ཟེར་ན། ཉལ་སྟངས་དེ་ལ་གཉིས་ཡོད། སྤྲོས་པ་ལ་དགའ་བའི་ཉལ་སྟངས་གཅིག་དང་། སྤྲོས་པ་ལ་མི་དགའ་བའི་ཉལ་སྟངས་གཉིས་ཡོད། སྤྲོས་པ་ལ་དགའ་བའི་ཉལ་སྟངས་གཅིག་དང་། སྤྲོས་པ་ལ་མི་དགའ་བའི་ཉལ་སྟངས་གཉིས་ཡོད། དཔེར་ན། རྒྱུན་རིང་ཞིང་། དཔེར་ན་སྣོད་བཅུད་ཐམས་ཅད་ཡོད་དོ། རང་ལྷར། རང་གི་ཐུགས་ཀ་ལ་འོད་ཟེར་འཕྲོས། སྣོད་བཅུད་ཐམས་ཅད་ལ་ཕོག་སྣོད་ཐམས་ཅད་གཞལ་ཡས་ཁང་དུ་རེད། དེ་ན་སེམས་ཅན་ཐམས་ཅད་ལྷར། རྗེ་བཙུན་རྡོ་རྗེ་རྣལ་འབྱོར་མར་གསལ། དེ་སྣོད་ཐམས་ཅད་འོད་དུ་ཞུ། རྗེ་བཙུན་རྡོ་རྗེ་རྣལ་འབྱོར་མར་གསལ་བ་དེར་ཐིམ། དེ་ཡང་འོད་དུ་ཞུ་ནས་དེ་ནས་རང་ལ་ཐིམ། རང་ཡང་འོད་དུ་ཞུ་ནས་དེ་ནས་བཾ་ཡིག་ལ་ཐིམ། བཾ་ཡིག་ལ་མགོ་བོ་ཐིམ། མགོ་བོ་ཟླ་ཟེར་ཟླ་ཟེར་དེ་མི་དམིགས་པའི་སྟོང་པ་དེ་པའི་སྟོང་སང་ལས་མར་ཉལ་ཡག་དེ། སྤྲོས་མེད་ཀྱི་ཉལ་བ་ཟེར། རེད་བ། སྤྲོས་པ་ལ་མི་དགའ་ཡོད་ཟེར་ཏེ། སྟོང་པ་ཉིད་ལས་ང་དང་ཉལ་ཐུབ་མཁན་དེ། དེ་འདྲའི་བློ་རབ་ཏུ་ཉལ་མཁན་དེ། སྟོང་ཉིད་ལ་གོ་བ་ཡོད་མཁན་ཟེར་དེ་འདྲ་ཟེར་ཉལ་དགོས་རེད། དེ་ཉལ་དུས་དེ་ནས་མར་ནས་གཉིད་འོད་གསལ་སྲིད་དེ་ཉལ་དགོས་རེད། དེ་འདྲ་བྱེད་མ་ཐུབ་མཁན་ཡིན་ན། རང་ཉིད་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ཇི་བཞིན་ཡོད་ལ་ཕྱག་མཚན་མ་ཡིན་བྱས། དབུ་སྣ་བཞག་ས་མགོ་བཞག་ས་དེ་ལ་དེ་ནས་བླ་མ་རང་གི་རྩ་བའི་བླ་མ་དང་དེ་ནས་བརྒྱུད་པའི་བླ་མ་དེ་ཚོ་གང་ག་དཔའ་བོ་རྡོ་རྗེ་ཆོས་ཀྱི་རྣམ་པ་ཅན་གྱི་སེང་གེའི་ཁྲི་ཡི་སྟེང་དུ་བཞུགས། དེ་ཡི་དེ་ནི་ཧན་གོ་དེ་ལས་གསོལ་བ་བཏབ་སྟེ་དེ་ནི་གཉིད་མ་ཁུག་པ་དེ་ཉལ་ནས་དེ་ནི་རང་རྣལ་འབྱོར་མ་རེད་བསམ་དེ་ཉལ་དགོས་རེད། མ་ཉལ་ཉལ་སྟངས་དེ་རྣལ་འབྱོར་མ་རང་ཡིན་བསམ་ནས་ཧན་གོ་ལ་བླ་མ་གསོལ་བ་བཏབ་ཚུལ་ལ་གསོལ་བ་བཏབ་བཞིན་བཏབ་བཞིན་པའི་གཉིད་དེ་པས་དགེ་བ་ལ་འགྲོ་བར་ཤོག་བསམ་པ་ཙམ་བཏང་ནས་མ་ཉལ། ཉལ་སྟངས་དེ་གཡས་དེ་མར་ཕབ་གཞུག་གཡས་མར་ཕབ་གཡོན་དེ་འདི་བཞག་ནས་ཉལ་དགོས་རེད། ཡིན་རེད། བྱུང་ན་དེ་ནས་ཁ་དེ་མགོ་དེ་ནང་ལ་བསྟན། ཁ་དེ་མགོ་དེ་བྱང་ལ་བསྟན། ཁ་ནང་ལ་བསྟན། དེ་ནས་རྒྱབ་ཤར་ལ་བསྟན། ཀོ་དེ་ག་ས་རྐང་པ་དེ་ལྷོ་ལ་བསྟན་དགོས་རེད། དེ་ལ་ཁྱད་ག་རེ་ཡོད་རེད་ཟེར། མགོ་བྱང་ལ་བསྟན་ཡ་དེ། སངས་རྒྱས་བསྟན་པ་ནི་བྱང་ནས་བྱང་དུ་དར་གསུངས་ཡོད་རེད། དེ་ལྟར་བསྟན་པ་བྱང་ནས་བྱང་ནས་དར་ཡ་དེ་དེ་འདྲ། ཁ་ནང་ལ་བསྟན་ནུབ་ཕྱོགས་བདེ་བ་ཅན་དང་ཨོ་རྒྱན་མཁའ་འགྲོ་ལ་ཕྱིན་ཡ་དེ་དག་ལ་ཁ་ནང་ལ་བསྟན། དེ་རེད། རྐང་པ་དེ་བས་ཀོ་དེ་མར་ལྷོ་ལ་བསྟན་ཡ་དེ་འཆི་བདག་གཤིན་རྗེ་ཡོད་ས་རེད། དེ་རེད་མ་རྡོ་རྗེ་བཏང་ཡ་ཟེར་དེ་རེད། དེ་རེད་པ་དེ་ནས་དེ་རེད། སངས་རྒྱས་བཅོམ་ལྡན་འདས་དགོངས་པ་རྫོགས་དུས་ཙང་དེ་རེད་ཟེར། ག་ཚོད་རེད་ཞེས་པ་རང་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ཡག་གི་སྐུ་མདོག་སྦྱང་ཡ་དེ་འདུག་བ། དེ་ནང་བཞིན་ཞིག་ཉལ་དགོས། དེ་འདྲའི་ཉལ་ན་བསམ་པ་བཏང་མ་ཤེས་ན་ཡང་དེ་ནི་ག་ཚོད་རེད། གཉིད་ཁུག་པའི་དེ་གདོན་བགེགས་དང་དེ་ཚོ་གནོད་པ་དེ་ཚོ་བྱེད་ཐུབ་ཡོད་མ་རེད། ཞེས་ལ་ཁོ་རང་ཚེ་ཉལ་སྟངས་དེ་ཁོ་རང་གི། དེ་དང་དེ་ནས་ཉལ་སྟངས་དེ་ཟེར་ཞིག་ཉལ་ཐུབ་ན། ཉལ་སྟངས་ཁོ་རང་དང་དེ་ཧ་ལས་མ་འདས་ཞེས། དེ་སྤྱིར་བཏང་གི་དེ་ལས་ཉལ་ཐུབ་ན་ཡང་ངན་སོང་དུ་མི་འགྲོ་ཟེར། ད་ང་རང་ཚོ་རྗེ་བཙུན་རྣལ་འབྱོར་མ་ཉལ་སྟངས་ཉལ་ཡོད་ནས་དེ་ལས་ལྷག་པ་དེ་ཧ་ཤེས་འགྲོ་དགོས་རེད་པ། དེ་ཧ་ནས་དེ་འདྲས་སུ་ཉལ་དགོས་ཡ་སི་ནི་མ་ཁུ་པ་དེ་བླ་མ་ལ་གསོལ་བཏབ། དང་པོ་དེ་ཡིན་ན་སྟོང་ཉིད་སྒོ་ནས་ཉལ་ཡ་དེ། ཉལ་ཡ་ཉལ་ཡ་དེ་རེད། ང་རང་ཚོ་ཉལ་ཡ་དེ་དེ་རེད་བ། བཤད་འདུག་བ། དགུ་པའི་ཐབས་ཤེས་གཉིས་ཀྱི་ནང་ནས་ཤེས་རབ་ཡིན་ཙང་དང་པོ་ཡིན་ཞེས་དུས་དུས་ཆེན་ལོ་ཡི་པོ་ནི་ལས་སོང་ཡིན། ཉིན་མོ་བཅོམ་ལྡན་རྡོ་རྗེ་ཅན། ཉིན་མོ་དེ་ད་འཁོར་ལོ་སྡོམ་པ་རེད་ཟེར་གི་རེད། ཉིན་མོ་དེ་འཁོར་ལོ་སྡོམ་པ། ཉིན་མོ་ཉི་མའི་ཉི་མ་ཤར་ཟེར་དུས་ཚོད་དེ་འཁོར་ལོ་སྡོམ་པ་རེད། རྣལ་འབྱོར་མ་ནི་མཚན་མོ། རྣལ་འབྱོར་མ་མཚན་མོ་ཡིན། ལྷ་ཉི་མཚན་ལྷ་རེ་ར་རེད། ཞེས་གསུངས་པ་ལྟར། མི་དམིགས་པའི་མཚན་མོ་ཞེས་དེ་མཚན་པའོ་ཟེར་བ་ཡང་དེ་རེད། དེ་མཚན་པའི་དེ་རེད། དེ་ཡི་སྒྲས་བསྟན་པའི་ཤེས་རབ་སྟོང་ཕྱོགས་ནང་གི་ཁ་ཤས་འོད་གསལ་ཞེས། ང་རང་ཚོ་མ་ཎི་དེ་གཉིས་འོད་གསལ་ཆགས་པ་རེད། འོད་གསལ་སྟོང་ཕྱོགས་དེ་ཆགས་ཡ། འདིར་བསྟན་དེ་ནི་འདིར་བསྟན་བྱ་གཙོ་བོ་བསྟན་པའི་རྒྱུ་མཚན་གྱིས་ཡིན་ནོ་ཟེར། ད་ག་རེ་ཟེར་འདིར་བསྟན་པའི་རྒྱུ་མཚན་རྣལ་འབྱོར་མ་གི་དང་པོ་དང་པོ་ཉལ་བའི་རྣལ་འབྱོར་བཤད་དགོས་ཡ་ག་རེ་རེད་ཟེར་ན། ཉལ་བའི་རྣལ་འབྱོར་དེ་མཚན་མོ་རེད། མཚན་མོ་ཡིན་ཙང་གཉིད་ཉལ་དགོས། གཉིད་དེ་མཚན་མོ་ཡོད་པའི་ཁར་མཚན་མོ་དེ་ག་ཚོད་རྣལ་འབྱོར་མ་ལ་མཚན་མོ་ཟེར་དགོས་ཡ་རེད། རྣལ་འབྱོར་མ་ལ་བརྟེན་ནས་དེ་ནི་འཆི་བ་འོད་གསལ་མངོན་དུ་འོད་གསལ་མངོན་དུ་བྱས་ནས་མ་འོད་གསལ་སྟོང་པ་ཉིད་རྟོགས་ཐུབ་ཡ་རེད། འོད་གསལ་སྟོང་པ་ཉིད་དེ། ཕ་རྒྱུད་མ་རྒྱུད་གཉིས་ཀྱི་ནང་ནས་འོད་གསལ་སྟོང་པ་ཉིད་དེ། འདོད་ས་གཙོ་བོ་མ་གྱུར་པ་དེ་རེད། དེ་བསྟན་པའི་ཧ་གོ་བའི་ཆེད་དུ་མཚན་མོ་རྣལ་འབྱོར་ཉལ་བའི་རྣལ་འབྱོར་སྔ་ལ་གསུངས་པ་ཡིན། ད་ཉལ་བའི་རྣལ་འབྱོར་སྔ་ལ་གསུངས་དགོས་པ་དགོས་པ་ག་རེ་རེད་ཟེར་ན། སྟོང་པ་ནི་ག་ས་སྟོང་ཕྱོགས་འོད་གསལ། འོད་གསལ་དེ་ནི་རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་སྒོམ་བྱ་གཙོ་བོ་ཡིན་པས་ཧ་གོ་བའི་ཆེད་དུ། དེ་ནི་ག་ས་ཉལ་བའི་རྣལ་འབྱོར་དང་པོ་བཤད་པ་ཡིན་ཟེར། ནི་མཚན་མོ་དེ་ག་རེ་ཟེར་ཤེས་རབ་ཀྱི་རང་བཞིན་རེད། མཚན་མོ་ཤེས་རབ་ཀྱི་རང་བཞིན་ཡིན་ཙང་ནི་ཉལ་དགོས་རེད་བ། ཉལ་དགོས་དེ་དེ་ཐོག་མར་བཤད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། མཚན་མོ་དེ་ལྷ་ལ་བཞག་ནས་རྣལ་འབྱོར་མ་ལ་བཞག་དགོས་རེད། ཐབས་ཤེས་གཉིས་ཀྱི་ནང་ལ་བཞག་ན་ཤེས་རབ་སྟོང་པ་ཉིད་ལ་བཞག་དགོས་རེད། འོ་ཡ་སྟོང་པ་ཉིད་འོད་གསལ། འོད་གསལ་སྟོང་པ་ཉིད་བརྗོད་བྱ་གཙོ་བོ་ཡིན་པས་ཧ་གོ་བའི་ཆེད་དུ་དང་པོར་ཐོག་མར་དེ་ནི་མཚན་མོ་རྣལ་འབྱོར་ལ་བཤད་པ་ཡིན་ཟེར་བ། ད་དཔེ་ཆ་ནང་ཁྱེའུ་ནང་བཞིན་པ་བཤད་ན་དེ་རེད། དེ་མ་གཏོགས་ཡང་མང་པོ་བཤད་ནས་ག་རེ་ག་ཡོད་ན། ཉལ་བའི་རྣལ་འབྱོར་དང་པོ་ག་ཟེར་བ་རེད། རྣལ་འབྱོར་མ་གི་རྣལ་འབྱོར་11་གི་ནང་ནས་ཉལ་བའི་རྣལ་འབྱོར་དང་པོ་བཤད་དགོས་པའི་རྒྱུ་མཚན་ཁྱེར་ཤོག་ཟེར་ན་ཡོད་ཟེར་བ། མཚན་མོ་དེ་ནི་ལྷ་གི་ནང་ནས་བཤད་མཚན་མོ་དེ་ལྷ་མོ་རེད། མཁའ་འགྲོ་མོ་རེད། ཨོ་ཡ། ཐབས་ཤེས་གཉིས་ཀྱི་ནང་ནས་བཤད་ན་ཤེས་རབ་རེད། ཨོ་ཡ། རྗེ་བཙུན་རྣལ་འབྱོར་མ་གི་སྒོམ་ཡག་དེ་ཤེས་རབ་སྟོང་པ་ཉིད་གཙོ་བོ་བྱས་ཏེ་སྒོམ་དགོས་པ་ཡིན་ཙང་དེ་ཧ་གོ་བའི་ཆེད་དུ་དེ་ནས་ཉལ་བའི་རྣལ་འབྱོར་དང་པོ་བཤད་པ་ཡིན། ཨོ་དེ་ཨོ་དེ་ལ། ཨ་ཡ། དཔེ་ཆ་ཁྲིད་བལྟས་ཚེ་ཡོད་ནི་ཧ་གོ་ར། ཨོ་དེ་བཤད། དེ་མ་གཏོགས་ཡང་དེ་མི་ཤེས་ནི་ག་རེ་ཡིན་ན་ཟེར་ན་དྲན་པ་ཡིན། ཨ་ཡ། ཉལ་སྟངས་ཨ་ན་ཉལ་བའི་རྣལ་འབྱོར་དང་པོ་བཤད་དགོས་ན་ཉལ་སྟངས་ག་འདྲ་ཉལ་དགོས་ཟེར། ཉལ་སྟངས་བཅོམ་ལྡན་འདས་ཀྱིས་ཉལ་བ་ནང་བཞིན་བྱས་ཉལ་དགོས་རེད་ཟེར་བ། དེ་ཉལ་དགོས་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་ནས་ཉལ་གྱི་ཡིན་ན། དེ་ནས་མི་དང་མི་མ་ཡིན། དེ་ནས་ཕྱི་མ་ངན་སོང་དུ་མི་སྐྱེ་བའི་དགོས་པ་ཡོད་རེད། དེ་ནང་ལས་དེ་སྔགས་ཀྱི་རྣལ་འབྱོར་བྱས་ནས་དེ་ག་རེ། གཉིད་ཆོས་སྐུ་དུ་བསྲེ། གཉིད་མ་གཉིད་ཁུག་ཡ་གཉིད་དེ་ཆོས་སྐུ་ལ་བསྲེ་བ། རྒྱུ་མཚན་ཡོད་ཡིན་ཙང་ཉལ་སྟངས་དེ་འདྲ་ཞིག་འཇུག་དགོས་རེད་ཟེར་ཏེ། ད་ཉལ་བའི་རྣལ་འབྱོར་དེ་འདྲ་ཞིག་བཤད། ཉལ་སྟངས་ལྷ་སྐུ་སོང་བ་ལ་མ་ཉལ་དགོས་ར་འོང་ས་མ་ཉལ་དུས་གང་ག་ཉལ་དགོས་རེད། ཉལ་དུས་ད་སྤྲུལ་པ་ལ་དགའ་བ་བྱས་ནས་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་སྦྱིན་ཡོད་ལ་ཕྱག་མཚན་མེད་ངེས་བྱས། དེ་ནས་དབུ་ནས་བཞག་ས་སྟེང་ནས་དེ་ནས་བླ་མ་དུ་ག་ས་རང་གི་རྩ་བའི་བླ་མ་བླ་མ་རྡོ་རྗེ་ཆོས། རྡོ་རྗེ་ཆོས་ཟེར་ན་དཔའ་བོ་རྡོ་རྗེ་ཟེར་ན་གཉིས་ཡོད་རེད་བ། རྡོ་རྗེ་ཆོས་ཟེར་ན་རྡོ་རྗེ་དྲིལ་བུ་དང་གཉིས་ཀ་ཆོས་སྦྱར་ཏེ་རེད། དཔའ་བོ་རྡོ་རྗེ་ཟེར་ན་གཉིས་ཀ་ཟེར་མདའ་རུ་བཅུག་ཡོང་དུས་དཔའ་བོ་རྡོ་རྗེ་ཟེར་གྱི་རེད། དེ་ནས་བླ་མ་རྡོ་རྗེ་འཆང་ག་རེ་ཡིན་ན་སྐུ་མདོག་དམར་པོ་བརྗིད་ཆགས་ཡོད། ང་རང་རྣལ་འབྱོར་མ་རྣལ་འབྱོར་ཡོད་བ། དེ་འདྲ་ཅིག་ལ་བསམ་པ་དང་དེ་ལ་གསོལ་བ་བཏབ། སྐྱབས་སོང་སྐྱབས་འདུས་ཡིན་བསམ། དེ་ནས་གཉིད་དེ་དཔེ་དགེ་བ་ལ་འགྲོ་བར་ཤོག་ཟེར་གསོལ་བ་བཏབ་རེད། དེ་གཉིད་མ་ཁུག་པ་དང་གསོལ་བ་བཏབ་ཉལ་གྱི་ཡིན་ན། དེ་ནས་ག་ཚོད་རྣལ་འབྱོར་མ་ཡིན་བསམ་ནས་ཉལ་དགོས། ཉལ་སོང་ན་ཉལ་བའི་རྣལ་འབྱོར་དེ་རེད། ཨ་མ་དེ་སྤྲོས་མེད་དུ་ཉལ་སོང་ན་དོན་སྤྱི་ཐམས་ཅད་ཡོད་དུ་ཟེར་ནས་དེ་སྟོང་པ་ཉིད་ནས་ཉལ་སོང་ས་དེ་ནས་དགོངས་རང་བྱེད། ང་དེར་རྣལ་འབྱོར་མའི་ཐོག་མ་དུས་གང་ནས་འགོ་བརྩམས་པ་ཤེས་པའི་ཆེད་དུ་ཡང་ཡིན་ཏེ་ཟེར། ད་རྣལ་འབྱོར་མ་གི་ཉམས་ལེན་བྱས་ནས་འགོ་དང་པོ་འགོ་ག་ནས་བཙུགས་དགོས་དེ་ཤེས་པའི་ཆེད་དུ་རེད་ཟེར་བ་རེད། དེ་ཡིན་ཙང་འདི་ཟེར་བ་ཡིན་ཏེ། དུས་དེ་ནས་ཐོག་མར་བརྩམས་པའི་སྟོང་ཕྱོགས་འོད་གསལ་ལྷན་སྐྱེས་ཡེ་ཤེས་རྒྱུད་ལ་སྐྱེས་ཏེ་རྟེན་འབྲེལ་ཡོད་པའི་ཕྱིར། སྟོང་ཕྱོགས་ལས་འགོ་བཙུགས་པ་ཡིན་ཙང་སྟོང་པ་ནས་ད་ལྟ་རྟོགས་ནས་འོད་གསལ་ཟེར་མཁན་དེ་ཅིག་ཡོད་རེད་བ། འོད་གསལ་ཟེར་མཁན་དེ་དེ་སྐྱེ་ཡག་གི་འཇུག་སྒོ་སྐྱེ་ཡག་གི་རྟེན་འབྲེལ་ལ་དོན་དག་ལས་ཡང་ཡིན་ཟེར་བ་དེ་རེད། རྟེན་འབྲེལ་གྱི་གནད་ཡོད་ཅིང་། གཞན་ཡང་ཕྱི་རོལ་མཁའ་འགྲོ་མ་རྣམས་མཚན་མོ་དུས་དེར་ལྷག་པར་མཇལ་ཡོད། ཨོ་ཡ། གཞན་ཡང་དེ་ནི་འཇིག་རྟེན་པའི་མཁའ་འགྲོ་མ་དེ་ཚོ། འཇིག་རྟེན་ལས་འདས་པའི་མཁའ་འགྲོ་མ། འཇིག་རྟེན་པའི་མཁའ་འགྲོ་མ། རང་ལ་གནོད་པ་བྱེད་ནི་མཁའ་འགྲོ་མ། མཁའ་འགྲོ་མ་ལ་མང་པོ་ཡོད་གསུངས་ཡོད། སངས་རྒྱས་ཡིན་མཁན་གཅིག། རང་ལ་ཆོས་བྱེད་གྲོགས་བྱེད་མཁན་གཅིག། མཁའ་འགྲོ་མ་ཟེར་མཁན་ཡང་འདྲེ་གནོད་པ་བྱེད་མཁན་གཅིག་གསུངས་ཡོད། གསུམ་པོ་དེ་གང་ག་ཐུན་མོང་དེར་འཇུག་གི་ཡོད་རེད་བ། འཇུག་དེ་ནས་ང་རང་ཚོ་རྣལ་འབྱོར་མ་ལ་གསོལ་བ་བཏབ་ནས་རྣལ་འབྱོར་མ་ལ་ག་ས་དེ་གི་ཐུགས་ཟེར་བས། རྣལ་འབྱོར་མ་ལ་གསོལ་བ་བཏབ་མ་ཐུབ་དེ་ནས་བྱས་ནས་གཞན་ནི་དེ་བར་རོ་ལས་དེ་ནས་མཁའ་འགྲོ་མ་ག་ས་བར་ད་གདོན་འདྲེ་སུ་དེ་གི་གནོད་པ་བྱེད་ཀྱི་ཡོད། ད་རྣལ་འབྱོར་མ་ལ་གསོལ་བ་བཏབ་ནས་ཀྱི་ནི་ཁོ་ཚོ་ཐུགས་བྱས་ནས་དེ་ནི་རང་ནི་གནས་ཁུ་དུ་གནས་དེ་གི་བདེ་བ་ལ་ཡོད་འགྲོ་ནས་གནས་ཆོས་སྐུ་ལ་སྲིད་ཐུབ་པ་དེ་འདྲ་ཡོང་གི་ཡོད་རེད་བ། དེ་ཙང་ང་རང་ཚོ་སྟོད་ལས་འགོ་ཚུགས་དགོས་ཀྱི་ཡོད་རེད་ཟེར་ཐོག་མར། དེ་བྱས། དེ་ཚོ་ལུང་དེ་དྲངས་ཀྱི་རེད། ལུང་ད་དེ་རེད། མཁའ་འགྲོ་མ་རྣམས་མཚན་མོ་དུས་དེར་ལྷག་པར་རྒྱུ་བའི་གནད་ཀྱིས། མཁའ་སྤྱོད་ཀྱི་དངོས་གྲུབ་འགྲུབ་སླ་བའི་དགོས་པ་ཡོད་དེ། མཁའ་སྤྱོད་ཀྱི་དངོས་གྲུབ་འགྲུབ་དགོས་རང་དབང་ལུས་མ་སྤངས་མཁའ་སྤྱོད་དུ་འགྲོ་ཡག་དང་། དེ་མཁའ་སྤྱོད་ཆེན་པོ་སངས་རྒྱས་གོ་འཕང་འགྲུབ་ཡག་དེ་འགྲུབ་ག་ཚད་ཉིད་དུ་འགྲུབ་ཐུབ་རེད། མཁའ་སྤྱོད་ཀྱི་གོ་འཕང་འགྲུབ་པ་ལ་མཁའ་འགྲོ་མ་དེ་བྱིན་གྱིས་བརླབས་ཀྱི་འགྲུབ་དགོས་རང་མཁའ་འགྲོ་མ་ལ་ཐུགས་བརྟེན། མཁའ་འགྲོ་མ་དེ་མཚན་མོའི་གུང་ལ་རྒྱུ་བ་ཡིན་ན་དེ་ཡི་རྟེན་འབྲེལ་དབང་གིས་མཁའ་སྤྱོད་འགྲོ་ཡི་ལས་དེ་ནས་ག་ཚོད་རྟེན་འབྲེལ་ཡོད་རེད། ང་རང་ཚོ་རྟེན་འབྲེལ་འགྲིག་རྟེན་འབྲེལ་ཟེར་བ་ལས་ཀ་ག་རེ་བྱེད་ན་རྟེན་འབྲེལ་ཡོད། རྟེན་འབྲེལ་འགྲིག་གི་འདུག་རྟེན་འབྲེལ་དེ་ག་རེ་ཐོག་མར་མཚན་མོ་ལས། ཟླ་བ་མར་ངོ་25གི་མཚན་མོ། དེ་ནས་དགོང་སྤྱོད་ལས་དེ་ནས་ལས་རང་རང་དཔེ་གི་ནི་འགོ་དེ་ནས་བརྩི་དགོས་རེད་ཟེར་བ་རེད། ཐོག་མ་ལས་རང་རང་སྨྱོན་པ་བྱས་ན། འོ་དེ་བྱེད་ཡ་དེ་རྟེན་འབྲེལ་ཡོད་རེད། དེ་ཡང་རྡོ་རྗེ་མཁའ་འགྲོ་མ་ལས་ཟེར། ཡུལ་འདི་རྣམས་ཀྱི་བུ་མོ་གང་། སྒྲུབ་པ་པོ་ལ་དངོས་གྲུབ་སྟེར། རྟག་ཏུ་མཚན་མོ་འཕྱན་པ་དང་། རྟག་ཏུ་མཚན་མོ་རྒྱུ་བར་བྱེད། ཡུལ་རྣམས་ཀྱི་ཟེར་བའི་ཡུལ་20ནང་བཞུགས་པའི་འཛམ་གླིང་གི་གནས་24ནང་བཞུགས་པའི་མཁའ་འགྲོ་མ་ཚོ་ཟེར། མི་མོ་བུ་མོ་གི་རྣམ་པ་བསྟན་ནས་ཟེར། ད་བུ་མོ་གི་རྣམ་པ་བསྟན་ནས་དེ་ནས་སྒྲུབ་པ་པོ་རྣལ་འབྱོར་མ་སྒྲུབ་པ་པོ་དེ་ལ་དེ་ནས་འབད་དངོས་གྲུབ་དེ་དུས་རྟག་ཏུ་བ་མཚན་མོ་རྒྱུ་ནས་མཚན་ལས་བར་ཆད་སྲུང་མ་ལ་སོགས་དེ་ནས་དངོས་གྲུབ་སྟེར་བ་ལ་སོགས་པ་དེ་ནས་དེ་ཡོང་གི་ཡོད་རེད། དེ་ནས་མཁའ་འགྲོ་མ་ཚོགས་དེ་དེ་ནས་ཕེབས་ཀྱི་ཡིན་ནོ། དེ་རེད། ང་ཚོ་སྤྲོ་སེ་གཏོང་དེ་དེ་ནས་ཕན་ཡོན་ཆེན་པོ་ཡོད་ཡིན་ནོ། བ་དེ་དེ་ཡི་བྱས་ནས་ཉག་ཏུ་འགྲོ་ཡག་གི་རྟེན་འབྲེལ་ཡོད་རེད། དེ་རྒྱུད་རེད་དེ་རེད། ཡུལ་འདི་རྣམས་ཀྱི་བུ་མོ་གང་། ཡུལ་འདི་ཟེར་ཡུལ་24ནང་བཞུགས་པའི་ལྷ་མོ་མཁའ་འགྲོ་མ་ཚོ་ཟེར། སྒྲུབ་པ་པོ་ང་རང་ཚོ་ལ་ཟེར། དངོས་གྲུབ་སྟེར་བར་བྱེད་ཀྱི་རེད། དེ་ག་རེ་ཟེར་མཚན་མོ་དེ་མཁའ་འགྲོ་མ་རྒྱུ་ཡག་དེ་དུས་ཚོད་དེ་རྟག་ཏུ་མཚན་མོ་འཕྱན་པ་དང་རྟག་ཏུ་མཚན་མོ་འདའ་བར་བྱེད། ཕར་འགྲོ་ཚུར་འགྲོ་བྱེད་ཀྱི་ཡོད་རེད། མཁའ་སྤྱོད་ཤིན་ཏུ་གནས་སླ་བའི། དངོས་གྲུབ་ཆེན་པོ་སྟེར་བར་འགྱུར་ཟེར་བ་ཡ། མཁའ་སྤྱོད་ཀྱི་གོ་འཕང་ཡོད་པ་ཤིན་ཏུ་བས་གནས་དཀའ་བ་དེ་དུས་ཉེ་བ་ཉེ་བར་དེ་ནི་སྟེར་གྱི་རེད་ཞེས་གསུངས་པ་ལྟར་རེད། འདི་ལ་གང་ཟག་གི་མོས་པས་གནས་ཡ་གནས་ལུགས་མི་འདྲ་བ་གཉིས་བྱུང་ཟེར་ཏེ་ད་ཅི་བཤད་དེ་རེད། གང་ཟག་སྤྲོས་པ་ལ་མི་དགའ་བ་ལ་སྟོང་ཉིད་ལ་མོས་པའི་དབང་དུ་བྱས་ན་དཔེ་སྟོང་པ་ཉིད་ལ་གོ་བ་ཡོད་མཁན། སྤྲོས་པ་ལ་མ་དགའ་མཁན་ཡིན་ནི་རང་གི་ཐུགས་ཀར་འོད་ཟེར་འཕྲོས་པས་ཆོས་ཐམས་ཅད་ལ་ཕོག་ཆོས་ཐམས་ཅད་དཔེ་ག་ས་གོ་ར་ད། གང་ལས་ཉི་མ་ཤར་བ་ནང་བཞིན་པ་ཞི་ནས་དཔེ་སྟོང་སང་དུ་བ་རེད་སོང་། ཅི་ཡང་མེད་པ་སྟོང་སང་ན་པ་བྱུང་དེ་ཡོད་ཡོད་བྱས་ནས་དེ་ག་ས་བ་དང་མ་རེད། ཆོས་ཐམས་ཅད་ཡོད་དུ་ཞི་ནས་ཆོས་ལས་ཕོག་པ་ཙམ་གྱིས་སེམས་ཅན་གྱི་སེམས་ཅན་སྐྲག་སད་དུ་བྱ་བ་ནང་བཞིན་མ་དག་པ་ཐམས་ཅད་ཕར་སྦྱངས་ནས་ཆོས་ཐམས་ཅད་གཞལ་ཡས་ཁང་རེད་སོང་ཙང་། སེམས་ཅན་ཐམས་ཅད་ལ་འོད་ཟེར་ཕོག་པ་ཙམ་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་རེད་སོང་ཙང་། དེ་ཟེར་ཟེར་དུ་ད་སངས་རྒྱས་སེམས་ཅན་ཐམས་ཅད་འདོད་ཐམས་ཅད་པའི་གཞལ་ཡས་ཁང་རེད་སོང་། ད་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་རེད་སོང་ཙང་དགའ་བ་སྒོམ། ད་དེ་ཟེར་དགོས་ན་དེ་ནི་སྣོད་ཐམས་ཅད་ཡོད་དོ་ཞེས་ནས། ཆུ་ཚོན་པོ་སྣ་ཚོགས་ཆར་པ་བཅུ་བ་ནང་བཞིན་ཡོད་དོ་ཞེས། མེད་འོ་ཞེས་སྟོང་སང་རེད་དེ་བཅུད་ཀྱི་སེམས་ཅན་དེ་ལ་ཡར་འཐེན། ད་སེམས་ཅན་ལ་ཡེ་ཤེས་གཅིག་དེ་ཡར་འཐེན་ནས་རང་ལ་ཡར་འཐེན། རང་ཡང་དེ་ལྟོས་མེད་འདོད་དུ་ཟིན་ནས་སྙིང་ག་བཾ་ཡིག་ལ་འཐེན། བཾ་ཡིག་ལ་འཐེན་ནས་བཾ་མགོ་བོ་ཟླ་ཚེས་ཟླ་ཚེས་དེ་ལས་ཟླ་དེ་ལས་ནོར་བ་ནོར་བ་མེད་མེད་སྟོང་པ་ཉིད་དུ་ཟེར། ད་སྟོང་སང་ན་ག་ཐོབ། ད་དེ་སྟོང་ཉིད་ཡིན་བསམ་དེ་ཉིད་ཀྱི་ཉིད་ཀྱི་རེད། ད་དེ་ནས་གང་ཡང་བསམ་མ་བཏང་། ཅེས་ཉིད་ལུགས་གཅིག་དེ་སྟོང་བསམ་པ་བཏང་དེ་ནས་ཉིད་སྟོང་གཅིག་དེ་འདྲའི་ད་ནི་བསམ་པ་བཏང་མ་ཐུབ་མཁན་ཅིག་ཡིན་ན་ག་འདྲ་ཞིག་ཉན་དགོས་རེད་ཟེར་ན། དེ་རེད། དངོས་གནས་དབང་དུ་བྱས་ན་དེ་གནས་ལུགས། སྣོད་བཅུད་ཐམས་ཅད་རེད་བ། ཁམས་གསུམ་སྣོད་བཅུད་ཐམས་ཅད་རང་གི་སེམས་ཀྱིས་བཏགས་པ་ཙམ་ཡིན་པས་དེ་ཐམས་ཅད་འོད་ཀྱི་རྣམ་པར་རྣལ་འབྱོར་མ་རང་རྣལ་འབྱོར་མར་གསལ་བ་ལ་བསྡུ། དེ་ཡང་ཆོས་འབྱུང་ནས་ཆོས་འབྱུང་ནས་ཟླ་བ། ཧ་ཁྲི་བཾ་ཡིག་གི་བར་བསྡུ། དེ་ནས་ནཱ་ད་ཡིག་བསྡུ། དེ་ཡང་འོད་གསལ་ངང་དུ་བསྡུས་ནས་རང་གནས་སྟོང་ཉིད་ཀྱི་ངང་ལས་རྩེ་གཅིག་ཏུ་འདོད་ཆགས་ཏེ་རྣམ་རྟོག་གཞན་གྱིས་བར་མ་ཆད་པར་སེམས་གཡོ་མེད་དུ་བཟུང་ནས་ཉལ་བར་བྱེད་ཟེར་བ་དེ་རེད། ནན་ཡ་རེད་པས། དེ་བསམ་པ་རྒྱུན་ནས་མ་བཏང་། སྟོང་པ་ཉིད་ལ་བསམ་པ་བཏང་། ཡང་དེ་རྗེས་ནས་སྟོང་པ་ཉིད་བསམ་པ་བཏང་ཞིང་དེ་འདྲ་ནན་དགོས་རེད། དེ་ནན་ཡོད་ནན་ཅན་འདི་བྱེད་པ་འདི་ལྟར་བྱེད་པ་ནི་རྗེ་ས་པཎ་གྱིས་ས་ཆེན་པཎྜི་ཏ་བསམ་གྱིས་མི་ཁྱབ་པའི་རྣལ་འབྱོར་སྒོམ་ནོ། དེ་ཡི་ངང་ནས་སུ་ར་ནས་ནས་ཟེར་བ་དེ། བསམ་མི་ཁྱབ་པའི་རྣལ་འབྱོར་སུ་སྒོམ་ཟེར། བསམ་མི་ཁྱབ་པའི་རྣལ་འབྱོར་དེ་མོ་བ་དེ་བ་དེ་ང་རང་ང་རང་ཚོ་བྱེད་དགོས་རེད། དེ་འདྲ་ཟེར་ནས་ཞུ་བ་དེ་རེད། དེ་མ་བསྒོམས་ན་སྐད་ཅིག་གིས་སྟོང་པར་ནན་ལོ་ཞེས་གསུངས་ཤིང་། གཞུང་ཆེན་མོ་གཞན་དང་ཡང་མཐུན་པས། གཉིད་ཀྱི་འོད་གསལ་འཛིན་པ་ལ་སྟོབས་ཆེ་བས་ལེགས་ལ་ཟེར་དེ། སྟོང་པ་ཉིད་དེ་རེ་བྱས་ནས་ཡང་དེ་གཉིད་ཀྱི་འོད་གསལ། གཉིད་ཀྱི་སེལ་བ་སྐུ་གསུམ་ལ་གཉིད་ཀྱི་འོད་གསལ་སེལ་བ་ལ་ཕན་ཆེ་བ་རེད། དེ་ནས་ཉིད་ཐོག་ནས་རབ་དེ་རེད་ཟེར་བ་རེད། ཉིད་ཐོག་དེ་ཧ་གོ་འདུག་ད་མ་གཉིད་ངུ་དེ་དཔེ་རང་ཡང་ཡོད་དོ་ཞེ་ན་དཔེ་སྟོང་སང་བྱས་ནས་སྟོང་པ་ཉིད་ལ་མཉམ་པར་བཞག་པ་ནི་ཡ་དེ། ནི་ཡ་གཅིག་ཡང་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལ་རྒྱུན་ཆགས་ལུགས་བྱས་ནི་ཡ་གཅིག་གཉིས་ཡོད་རེད་ཟེར་དེ་རེད། ད་དེ་བྱས་ནས་དེ་ནས་དེ་ལྟར་སྤྱོད་པ་ལ་མི་སྤྱོད་དེ་སྒོམ་པ་ལ་མི་སྤྲོའམ། དེ་ནི་སྒོམ་མ་ཐུབ་ན་སྒོམ་མ་ནུས་ན་སྤྲོས་བཅས་ལ་མོས་ནས། གནས་ཁང་དེ་ནི་གནས་ཁང་དེ་ཆོས་འབྱུང་དམར་པོ་འོད་ཀྱི་རང་བཞིན། ཆོས་འབྱུང་དམར་པོ་འོད་ཀྱི་རང་བཞིན་གྱི་གསལ་བའི་ངང་དུ་རང་ཉིད་རྣལ་འབྱོར་མ་རྒྱན་དང་ཕྱག་མཚན་མེད་པའི་ཟེར་རོ། རྒྱན་དང་རྒྱན་ཡོད་མཁན་གྱི་ཕྱག་མཚན་མེད་པ་བྱས། རྣམ་པ་ཅན་དུ་དེ་ནི་གསལ་ཡོད། མགོ་བོ་ཐད་དུ་སེང་གེའི་ཁྲི་ལ་སེང་གེའི་ཁྲི་ཅན་དུ་དེ་ནི་རང་གི་སྔས་མགོའི་ཐད་དུ་སེང་གེའི་ཁྲི་ཅིག་བཞག་དེ་གང་ནས་དེ་ནི་རང་གི་རྩ་བའི་བླ་མ། རྩ་བའི་བླ་མ་ཡིན་པ་ལ། དེ་ནས་རྣམ་པ་དེ་ནི་བླ་མ་རྡོ་རྗེ་ཆོས་ཀྱི་རྣམ་པར་བཞུགས་པ་ལ་མོས་གུས་ཤུགས་དྲག་ཏུ་བྱ་ཞིང་། བདེན་མེད་སྒྱུ་མ་ལྟ་བུར་དྲན་པའི་ངང་ནས་རྣམ་རྟོག་གཞན་གྱིས་བར་མ་ཆོད་པར་གཉིད། མ་ཁུག་པ་དང་དེ་བླ་མ་དེར་དགོངས་ནས་གསོལ་བ་བཏབ། ཡང་དེ་ཤོག་དེ་ནས་ཤོག་དེ་ནས་ཡང་རྗེས་འགྲོ་ནས་ཡང་དྲན། དེ་ནས་ཡེ་ཤེས་སོང་ཡང་བླ་མ་ཉང་གི་བླ་མ་དེར་གསོལ་བ་བཏབ་པ་དེ་ཟེར་ནས་ཤོག་དེ་ནས་ནི་ན་གཉིད་མཚན་མོ་གཉིད་ནི་ཡང་དེ་བ་ཐེངས་ཐེངས་སུ་འགྲོ་རེད། མཚན་མོ་གཉིད་ཀྱི་རེད་འགྲོ་བ་རེད། འོ་དེ་དེ་ནས་ནི་ཤོག་དེ་རེད་བ། ཆོས་རྡོ་རྗེ་རྣམ་པ་མོས་གུས་དྲག་ཏུ་བཏབ་ནས་སྣང་གི་བར་དུ་མ་ཆོད་རེད། དེ་ཡང་དེ་ནི། དྭངས་ཤིང་གསལ་བ་ལ་འོད་ཟེར་འཕྲོ་བ། འོད་གསལ་དྭངས་ཤིང་གསལ་བ་ཞིག་ཤེལ་ཏོག་ནང་བཞིན། གློག་ནང་ཤེལ་ཏོག་བི་ཇི་ལི་ཤེལ་ཏོག་ནང་བཞིན། ལུས་དེ་ཚོ་འོད་གསལ་བ། དྭངས་གསལ་འོད་གསལ་བ། བ་དེ་འདྲ་ཅིག་བསྒོམས་ནས་ཉལ་གི་ཡིན་ན། ག་ས་གཉིད་མཐུག་པོ་ཞེ་དྲག་མ་ཡོང་གཉིད་འོད་གསལ་གསལ་ཡོད་དགོས་པ་ཡོད་རེད། རེད་བ། གཉིད་ཞིབ་པའི་ཧང་པོ་གཉིད་མི་གསལ་བ་དེ་འདྲ་ཞིག་སྒོམ་གི་ཡིན་ན། རེད་ཟེར་ནས། ཡང་གཉིད་མ་ཁུག་ན། དྭངས་གསལ་འོད་གསལ་བ་སོགས་ཞེ་དྲག་བསྒོམས་ནས་གཉིད་མ་ཁུག་ན་ཡང་ག་ས་ནག་མོ་ལྟེ་བའི་ཁ་ཐུག་ལས་ཐིག་ལེ་ནག་པོ་ཅིག་བསམ་པ་བཏང་ཡང་ནས་གཉིད་ཁུག་ཡོད། དང་པོ་འོད་གསལ་བ་རུ་ཤེས་ཀྱི་རང་བཞིན་རེད་ཟེར་ནས་ཡང་བློ་གསལ་པོ་ནང་གཉིད་ཁུག་མི་ཡོང་ཁ་ཤས་བ་དེ་ཟེར་རང་གི་འོད་གསལ་བ་ཞེ་དྲག་བསྒོམས་འདུག་ན་ནི་གཉིད་མ་ཁུག་རེད། དེ་ཡང་ག་ས་རེད་དཀའ་ལས་ཡོད་ན། འོ་དེ་ནི་ལྟེ་བའི་ཁ་ཐུག་ལས་དེ་ནི་ཐིག་ལེ་ནག་པོ་ཆུང་ཆུང་ལ་ཐིག་ལེ་ནག་པོ་ཅིག་ལ་སྨིན་པ་དེ་དེ་ནི་གཉིད་ཁུག་ཡོང་གི། འོ་དེ་དེ། དེ་རེད་སོང་ད་དང་འོད་གསལ་བ་དྭངས་ཤིང་གསལ་བ། དྭངས་ཤིང་གསལ་བའི་དྲོད་འདིར་དགོས་པ་ཡོད། འདི་ནི་སྣོད་ཀྱི་འཇིག་རྟེན་འཇིག་པ་དང་བཅུད་ཀྱི་སེམས་ཅན་འཆི་བ་དང་ཆོས་མཐུན་ཞིང་། བ་དེ་འདྲའི་ནི་ཡང་དེ་ག་རེ་སོང་། ངོ་རང་ཚོ་ནད་ཡོད་གི་ཟེར་ཡོད་ཚོ་དོ་རུ་ཤེས་ནི་སོང་། ཆོས་རེད་ཐེངས་ཅི་ག་རེ་ཟེར་ག་རེ་རེད་སོང་ན། ཆོས་ག་རེ་འཐེན་པ་རེད་ཟེར་གཞི་དང་ཆོས་འཐེན་དགོས་ཀྱི་ཡོད་རེད། ཅི་ཐོས་འཐེན་ཡག་ག་རེ་སོང་ན། སྣོད་ཀྱི་འཇིག་རྟེན་འཇིག་འགྲོ་གི་རེད་པ། ཕར་འཇིག་འགྲོ་དུས་དང་། དེ་ནི་རིའི་རྒྱལ་པོ་རི་རབ་ལ་སོགས་པ་གང་ག་བཀྲ་ཤིས་ནགས་ཚལ་སོགས་པ་དང་གང་ག་ཕར་སྟོང་སང་ལ་སོགས་པ་ཚིག་འགྲོ་གི་ཡོད་རེད་པ། དེ་དང་ཆོས་འཐེན་གྱི་ཡོད་རེད་ཟེར་དེ་ནང་བཞིན། ང་ཚོ་ཤི་འགྲོ་དུས་དང་ཡང་འོད་བསྡུས་ནས་འཐེན་ནས་རང་ནས་དེ་ནི་འོད་རྣམ་ཤེས་དང་འོད་བསྡུས་ནས་རྩ་དབུ་མ་འཐེན་ནས་ཚེ་འོད་གསལ་འཐེན་གྱི་ཡོད་རེད་པ། དེ་དང་ཆོས་འཐེན་གྱི་ཡོད་རེད། དེ་སྦྱངས་ནས། མ་འོངས་པ་ན་སངས་རྒྱས་འགྲོ་དུས་དེ་ག་ནང་བཞིན་གཏན་དུ་རླུང་ཐམས་ཅད་འཐེན་ནས་འོད་གསལ་ཆགས་ཀྱི་རེད། དེ་སྦྱངས་འདྲ་ཡི་འབྲེལ་བ་དེ་ཡོང་གི་ཡོད་རེད། འདི་རེད། སྣོད་ཀྱི་འཇིག་རྟེན་འཆི་བ་དང་ཆོས་མཐུན་ཞིང་སྦྱང་གཞི་སྦྱང་བྱེད་དུ་སྦྱར་བའི་དོན་ནི། ཐ་མལ་པ་ལ་ནི་རང་ག་བ་ཡོད་པ་དེས་རྣལ་འབྱོར་པའི་ནད་ཡོད་རྣལ་འབྱོར་གྱི་བདེ་སྟོང་གི་ཁྱད་པར་ཅན་དུ་མེད་པས། སྦྱར་བ་ལས་ལམ་དུས་ཀྱི་རིམ་པ་གཉིས་པའི་སྐབས་སུ་ནི་ཆོས་སྐུར་བསྲེ་བ་ཕན་ཚབས་ཆེ་ཞིང་། ག་རེ་ཟེར་རྣལ་འབྱོར་པ་དང་ན་ཐ་མལ་པ་གཉིས་ཡོད་རེད་པ། ང་རང་ཚོ་ད་ལྟ་གཉིད་ཁུག་ཡག་ཡོད་རེད་བ། གཉིད་ཁུག་ཡག་དེ་ག་དེ་ལས་མ་བཏང་བྱས། ལམ་ལ་ཚུར་བསྒྱུར་ནས། རྗེ་བཙུན་རྣལ་འབྱོར་མ་སོགས་ཐོས་བསམ་ལམ་བསྒོམས་ནས་ཚུར་བསྒྱུར་ཐུབ་ན། སྦྱང་དེ་གཉིད་འདི་པ་སྦྱང་ཡག་དེ་གཉིད་ཁུག་ཡག་དེ། ང་རང་ཚོ་ལས་ངན་དབང་གིས་གཉིད་ཁུག་ཡག་རེད་བ། དེ་པ་སྦྱངས་ནས། དེ་རྗེ་བཙུན་རྣལ་འབྱོར་མ་བསྒོམས་ནས་གཉིད་ཁུག་ཡག་ཡོད་རེད་བ། དེ་ལམ་རེད་བ། དེ་གོང་གོང་བྱས་པ་རྗེས་མ་དེ་ནི། ད་ལྟ་གཉིད་ཆོས་སྐུ་དུ་བསྲེ། གཉིད་ཆོས་སྐུ་དུ་བསྲེ་བ་བསྒོམས་ནས་མ་འོངས་པ་ན་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་བྱེད་ཀྱི་ཡོད་རེད། འོ་ཡ། དེ་ལ་ཕན་ཡོང་གི་རེད། གཉིད་ཆོས་སྐུ་བསྲེ་བ་ལ་ཕན། དེ་ངེས་དོན་གྱི་འོད་གསལ་འགྲུབ་པའི་དགེ་རྩ། ལ་ག་རེ་ཟེར་ན་འོད་གསལ་ཟེར་མཁན་དེ་སྟོང་པ་ཉིད་རྟོགས་དགོས་རེད་བ། སྟོང་པ་ཉིད་རྟོགས་ཡག་དེ་འོད་གསལ་དེ་གི་དགེ་རྩ་སྨིན་ཤེས་ཀྱི་འགྲོ་དགོས་རེད། དེ་དགོས་པ། ནད་ཡི་ནད་ཀྱི་དགོས་པ་བྱེད་དེ་འདྲ་ནི་བྱེད་པ་ནད་ནུས་ཡག་དེ་ལས་དགོས་པ་ག་འདྲ་ཡོད་རེད་ཟེར་ན་གཉིད། ལས་དང་ཉོན་མོངས་དབང་གིས་གཉིད་དེ་ཕར་སྦྱངས་ནས་གཉིད་ཆོས་སྐུ་དུ་བསྲེ་ཐུབ། དེ་ནས་འོད་གསལ། རང་གི་རྒྱུད་ལ་འོད་གསལ་སྐྱེ་ཡག་གི་དགེ་རྩ་སྨིན་པར་བྱེད་ཀྱི་རེད་ཟེར་དེ་ཟེར་གི། དེ་བྱས་ནས་དེ་ནི་འབྲས་བུ་ཆོས་སྐུ་ཟེར་མཁན་ཐོབ་ཐུབ་ཀྱི་རེད་ཟེར་བ། དེ་འདྲ་ཡོད་རེད་ཟེར། འོ་དེ་རེད། ད་ནི་དེ་བྱས་ད་དེ་འདི་ཤང་མོ་དེ་མ་བཤད་ཡ་ནི་འདི་གོ་ལ། མ་བྱེད་ལོ། ད་འདི་ལྟ་བུ་དེ་རེད་བ། ད་ནི་མ་རེད་ད་ནི་དེ་རེད། ཁྲིད་ཡིག་དངོས་དེ་ཁྲིད་ཡིག་དེ། ནི་ས་བཅད་གཉིས་པ་ལས་རེད་བ། གཉིས་པ་མཆོག་ཏུ་གྱུར་པ་ནི་ཐེག་པ་འདི་ཡིན་ལ་བ་དེ་རེད་བ། ད་གཉིས་པ། གཉིས་པ་དེ་རེད། ས་བཅད་གཉིས་པ་དེ་རེད། མ་ཀློག་ནི། དེ་ནི་ལས། དེ་ནི་མ་འདི་མ་རེད་བ།